ཐོག་མ་དེ་རྒྱ་ནག་དང་འབྲེལ་བའི་ད་ཅིག་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་རྒྱ་གར་གྱི་ལྟད་མོ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་སལ་མཱན་ཁཱན་གྱིས་ཁ་ལོ་ད་འཁྲབ་སྟོན་བྱས་བཞག་པ་The Battle of Galwan། The Battle of Galwan ལབ་དེ་ད་གཙོ་བོ་ངོ་མ་རྒྱ་གར་དང་རྒྱ་ནག་གཉིས་ས་མཚམས་ཡ་ད་གདོང་ཐུག་བྱས་པའི་གློག་བརྙན་བཟོས་པ་རེད་པ། ད་དེ་ད་ལྟའི་རྒྱ་གར་གྱི་དོ་དམ་མང་པོ་ཅིག་གི་ཐོག་ནས་བཀག་སྡོམ་བྱས་བྱས། ད་གང་ལྟར་དེའི་ནང་ལོགས་ལ་རྒྱ་ནག་གི་ཚིག་ཙམ་ཡང་བེད་མ་ཆོག་ཡ་དེ་འདྲས་བཟོས་ཡོང་དུས། ད་ལྟད་མོ་བཟོ་མཁན་མི་རྦད་ཁོ་རང་མགོ་འཁྲུག་བྱས། གང་ཡིན་ཟེར་ན་ལྟད་མོ་དེ་གི་ད་ནང་ལོགས་ནས་བརྒྱ་ཆ་40་ལྷག་ཙམ་སྐྱིད་པོ་བརྒྱབ་ཚར་རེད། ད་ཁ་སང་འདི་ནང་ལ་རྒྱ་མིང་བེད་སྤྱོད་བཏང་ཆོག་གི་མ་རེད། ད་སྒྲུང་འདི་ཁོ་རང་གི་ཅིག་ཡོད་ར་མ་རྩ་འདྲ་པོ་དེ། ད་ག་བ་ལ་ཁ་ཕྱོགས་བསྒྱུར་དགོས་རེད་ལས་ཆོག་ག་འདྲས་འདྲ་པོ་ཅིག་སྒང་ལ་དམག་བརྒྱབ་པའི་ལོ་རྒྱུས་འདྲ་ཞིག་བཟོ་དགོས་རེད། ད་འདི་མེད་ན་རྦད་ཁོ་རང་ཕྱིན་དམག་མེད་སྐྱོ་དེ་འདྲ་ང་ཚོའི་གི་ད་ཨ་རི་གི་ན་ད་ལྟ་སི་པའི་ཌར་མེན་ལབ་འདྲ་པོ་དང་། དེ་འདྲ་ཨའི་རོན་མེན་ལབ་འདྲ་པོ་དེ་འདྲས་ཀྱི་ལྟད་མོ་བཟོས་བྱས། ད་གང་ལྟར་ཁྱོན་ནས་བཟོ་གི་ཡོད་རེད། ད་སྒྲུང་ཁྱོན་ནས་མི་སུ་གང་ལུང་པ་གང་བྱས་འབྲེལ་བ་མེད་སྐྱོ་དེ་འདྲ་བཟོ་གི་ཡོད་རེད། ད་དེ་འདྲས་འདྲ་པོ་ཅིག་ངོ་བོ་ལ་ཕར་བསྒྱུར་ན་མ་གཏོགས་ཨ་ནི་བསྒྱུར་ཡ་མེད་དེ་སྐྱོ་རོ། ད་དེ་འདྲས་བྱེད་དུས་དཀའ་ལས་ཁག་པོ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བོད་ཀྱི་གཙང་ཆུ་ཡར་ཀླུང་གཙང་པོའི་ཐོག་ལ་རྒྱ་ནག་གིས་ཆུ་མཛོད་ཆེན་པོ་བརྒྱབ་བྱས། ད་གང་ལྟར་གློག་གི་ལྟེ་གནས་ཆེན་པོ་ཞེ་པོ་ཞིག་བརྒྱབ་ཀྱི་ཡོད་པ་རེད། ད་དེ་རྒྱ་ནག་ནང་གི་ད་ལྟ་ཆུ་མཛོད་ཆེ་ཤོས་དེ་ཆུ་མཛོད་གསུམ་འཛོམས་ཀྱི་ཆུ་མཛོད་མ་གི་Three Gorges Dam ལབ་ནས་རྒྱ་ནག་མ་རྒྱ་གཏིང་ལ་ཡོད་པ་རེད། དེ་ལས་ཆེ་རྒྱབ་ཀྱི་ཡོད་པ་དང་། ཨ་ནི་ད་ལྟ་དེ་ནི་གློག་ཡིན་ན་གློག་ནི་ད་ཁ་ལོ་ཁོང་ཚོས་ཀྱི་ལོ་རེ་རེ་ལ་ཨ་ནི་ཀེ་ཀ་ཝཱཊ་བི་ལིན་300་ཐོན་གྱི་ཡོད་པ། ད་དེ་ལ་གློག་ཤུགས་ཆེན་པོ་ཞེ་པོ་དེ་ནི་ཐོན་གྱི་ཡོད་པ། ད་དེ་གི་ད་ལྟའི་དཀའ་ངལ་འདྲ་བོ་དེ་མ་འོངས་པ་འཛམ་བུ་གླིང་ཁོ་རང་གི་ད་ལྟའི་སྐོར་ར་ཞིག་རྒྱབ་ཀྱི་ཡོད་རེད། འཛམ་གླིང་སྐོར་ར་རྒྱབ་ནས་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་སྐོར་ར་རྒྱག་ཡ་ཁོ་རང་ལ་ད་ཁ་ལོ་དཀའ་ལས་ཁག་པོ་ཆགས་ཡ་འདྲ་བོ། ད་ཕྱོགས་ང་ཚོའི་ཅ་ལག་ཡིན་ན་ཕྱོགས་གཅིག་ལ་མང་ང་ཆགས་ན་ཕྱོགས་གཞན་པ་དེ་ཡར་བསྣམས་བཀྱག་དགོས་རེད་པ། ད་རྒྱ་མ་བཅག་དུས་ད་དེ་ནང་བཞིན་བྱས་ན་ཡང་ཆུ་དེ་ཚང་མ་ཕྱོགས་གཅིག་ལ་བཀག་བཞག་ན་འཛམ་བུ་གླིང་ཁོ་རང་གི་ཡང་དེ་གཉིས་ཐོག་ལ་ན་བེ་ལེན་སི་ལབ་དུས། ད་བོད་སྐད་ལ་ན་ནི་གཅིག་རང་ཚུགས་འགྲོ་དུས་ཏག་ཏག་བསྡད་མ་ཐུབ་ཡ་འགྲོ་མི་འགྲོ། ད་དེ་འདྲའི་འགྲོ་གི་དཀའ་ངལ་འཕྲད་སྲིད་ཀྱི་ཡོད་བསྡད་པ་དང་། ཨ་ནི་རྒྱ་གར་གཙོས་པའི་ད་རྒྱ་གར་གྱི་འོག་ནས་མར་ཡོད་དེ་ངའི་ལུང་པ་དེ་ཚོ་ལ་ཡིན་ན་ཆུ་གི་དཀའ་ངལ་དང་། ཨ་ནི་གཅིག་ཁོར་ཡུག་གི་འགྱུར་ལྡོག་ཆེན་པོ་གཅིག་གི་དཀའ་ངལ་འཕྲད་ཡ་གི་ད་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་གི་ད་ལྟའི་ལྷོ་རྒྱ་ནག་རྒྱ་མཚོའི་ཕི་ལི་པིན་སི་དང་ད་ས་འབྲེལ་ཡོད་བསྡད་པ་ལོག་རེད། ཆུ་འབྲེལ་གྱི་ས་མཚམས་དེ་ཡང་ད་ལྟ་ཡང་དོ་དམ་བྱས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་རྩ་བའི་ད་ལྟའི་ལྷོ་རྒྱ་ནག་རྒྱ་མཚོ་དང་ཕི་ལི་པིན་སི་གི་གཙོས་བསྡད་ཀྱི་དེ་ཡང་ད་ཁ་ལོ་ཀི་ལོ་མི་ཊར་200་ཀྱི་བར་སུ་ད་དེ་ནས་ཆུ་ཆགས་བསྡད་ཀྱི་ཡོད་པ། ཨ་ནི་དེའི་ནང་ལོགས་ཡང་ད་ང་ཚོའི་བོད་པའི་བྱུ་རུ་གཏེར་ཁ་ཡག་པོ་ཡོད་བསྡད་པ། ཡང་ཅིག་ཉ་ཚོང་རྒྱབ་མཁན་གྱི་ཉ་ཟིན་ས་གི་ཡང་ལྟེ་གནས་ཆེན་པོ་ཅིག་ཡིན་བསྡད་པ། དེ་འདྲའི་གི་ཐོག་ནས་ཡང་ད་ལྟའི་རྒྱ་ནག་དང་ཕི་ལི་པིན་སི་གཉིས་ཀ་དེའི་སྒང་ལ་རྩོད་བསྡད་པའི་གནས་སྟངས་དེ་ཡང་ནི་ཅིག་ཡར་མར་འགྲོ་ཕྱོགས་ཀྱི་ཐོག་ལ་དོ་དམ་ཤུགས་ཆེར་བཏང་ཡག་གི་ལས་གཞི་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རོའི་ཊར་གསར་ཁང་ནས་བཀོད་བསྡད་ཀྱི་འདུག་དེ་ནི་རྒྱ་ནག་གི་སྲིད་གཞུང་ནས་ད་ལྟའི་རྒྱ་ནག་གི་སྒེར་པའི་ཚོང་པ་ཨ་རི་ཡ་ཉི་གློག་གི་ཚོང་ལས་གཉེར་མཁན་ཡ་ནི་ད་ལྟའི་དོ་དམ་བྱས་ཀྱི་བཀའ་རྒྱ་ཅིག་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་རྒྱ་ནག་གི་ཉི་གློག་འདྲ་མིན་སྣ་ཚོགས་ཨ་ནི་ཅིག་སྟབས་བདེ་བོ་དེ་འདྲ་རེད། ཡང་ཅིག་གློག་མགྱོགས་པོ་བཟོ་མཁན་ཤུགས་ཆེན་པོ་བཟོ་མཁན་དེ་འདྲ་ད་འཕྲུལ་ཆས་ཀྱི་གསར་གཏོད་མང་པོ་ཞིག་བཟོ་གི་ཡོད་པ་འདྲ། ད་ཁོ་རང་གི་གསར་གཏོད་བཟོས་པ་ཚང་མ་ཨ་ནི་ཨ་རི་ལ་བཙོང་ན་འགྲིག་གི་མི་འདུག་ཟེར་བ། གང་ལྟར་རྒྱ་ནག་གིས་ན་ད་དོ་དམ་བྱས་བྱས་བཀག་སྡོམ་བྱས་ཀྱི་ལས་གཞི་བཅས་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ད་ལྟའི་ཆ་ནས་གསལ་པོ་གཙང་མ་ཅིག་ད་བཀག་མི་འདུག་སྟེ། ད་གང་ལྟར་དེ་འདྲའི་གི་ལས་གཞི་ཅིག་འགྲོ་གི་ཡོད་པ་དེ་གནས་ཚུལ་རེད་དེ་ཤག་དེ་ནས་ཨ་རི་གི་བཟོ་གྲྭ་ཊེ་སི་ལ། ཊེ་སི་ལ་རྒྱ་ནག་ཤང་ཧའེ་ལ་ཡོད་བསྡད་པའི་བཟོ་གྲྭ་གི་འགོ་དཔོན་གྱིས་ད་ལྟའི་བཤད་ཆ་བྱས་ན་ཁོ་རང་ཚོ་གི་མ་གི་རྒྱ་ནག་གི་རོ་བོ་ཊི་ལབ་ར་ད་འཕྲུལ་ཆས་ཀྱི་མི་བཟོ་མཁན་བཟོ་གྲྭ་ཅིག་དང་འབྲེལ་བ་བྱས་བསྡད་ཀྱི་ཡོད་པ། དེ་གི་འཕྲུལ་ཆས་ཀྱི་མི་དེ་གི་ད་བཟོ་མཁན་དེ་གི་འཕྲུལ་ཆས་མི་ཞེ་པོ་ཅིག་མྱུར་པོ་དང་མགྱོགས་པོ་དང་ཡག་པོ་བཟོ་གི་ཡོད་པ། ད་ཁོ་རང་ཚོ་ལ་ད་ལྟ་ཊེ་སི་ལ་གི་ཡང་འཕྲུལ་ཆས་ཀྱི་མི་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་པ་རེད་པ། ད་དེ་ཊེ་སི་ལ་གི་འཕྲུལ་ཆས་མི་བཟོ་ཡ་གི་ད་ནང་དོན་དེ་ཚང་མ་ཁོང་ཚོས་བླུག་གི་རེད་དེ། མ་ནི་ལས་གཞི་དེ་ཚང་མ་ནི་རྒྱ་ནག་ལ་སྤྲད་ཡ་གི་ད་འཆར་གཞི་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་དཔལ་འབྱོར་དྲུང་ཆེ་སི་ཀོཊ་བེ་སན་གྱིས་ནི་ད་ལྟ་རྒྱ་ནག་གི་གྲུ་གཟིངས་སུ་འདྲ་ཅིག་Strait of Hormuz བརྒྱུད་ནས་ཡར་འགྲོ་མར་འགྲོ་བྱེད་ཀྱི་མ་རེད་ཟེར་བ། ང་ཚོའི་ཨི་རན་གྱི་སྣུམ་དེ་རྒྱ་ནག་ལ་བཙོང་བཅུག་གི་མ་རེད། དེ་མ་ཡིན་པའི་སྣུམ་རྒྱ་ནག་ཁོ་རང་ཚོ་ག་ནས་ཉོས་ན་འགྲིག་གི་རེད་ཟེར་བ་དེ་འདྲ་གི་ད་ སྡིགས་ར་བཏང་པ་ལ་འོ་ར་གང་ལྟར་ད་གནོན་ཤུགས་སྤྲད་པ་དང་། རྩ་བའི་རྒྱ་ནག་གིས་ད་ལྟའི་ཨི་རན་ནས་སྣུམ་ཞེ་པོ་ཅིག་ཉོ་གི་ཡོད་པ། ཨི་རན་གྱི་སྣུམ་90%རྒྱ་ནག་ལ་འདུག་སེ་ད་གོང་ཁེ་པོ་བྱས་ནས་བཙོང་གི་ཡོད་པ་དེ་འདྲ་གི་གནས་སྟངས་ཅིག་རེད་དེ་ཤག་ཡིན་ནའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡང་སྒེར་གྱི་སྤྱི་ཚོགས་དྲ་རྒྱ་Truth Social་ནང་ལོགས་ལ་བཀོད་ཡ་བྱས་པ་བྱས་ན། ཨ་ནི་ངེད་ཀྱིས་ད་རྒྱ་ནག་ལ་རོགས་པ་ཞེ་པོ་ཞིག་བྱེད་ཀྱི་ཡོད་ཟེར་བ། ཨ་ནི་ད་ལྟ་Strait of Hormuz་གྲུ་གཟིངས་འགྲོ་སའི་ལམ་ཁ་དེ་རྒྱ་ནག་གི་ཆེད་དུ་སྒོ་ཕྱེ་བ་དང་། ཨ་ནི་རྒྱལ་སྤྱིའི་གི་ཆེད་དུ་སྒོ་ཕྱེ་ནས་དེ་འདྲ་བྱེད་ཀྱི་ཡོད་ཟེར། རྒྱ་ནག་དཔེ་མི་སྲིད་དགའ་བོ་བྱུང་ཡོད་རེད། ངས་ཁོ་ཚོ་ལ་ལས་ཀ་དེ་བྱས་པ་ཡིན་ཟེར། འཛམ་གླིང་གི་ཆེད་དུ་ལས་ཀ་དེ་བྱས་པ་ཡིན་ཟེར་བ། ད་དེ་འདྲའི་གི་སྒོ་བརྒྱབ་ཡ་གི་གནད་དོན་དེ་བསྐྱར་དུ་བྱུང་གི་མ་རེད་ཟེར་ནས་བཀོད་ཡོད་པ་དང་། ད་ནང་བཞིན་སྲིད་འཛིན་ཁྲམ་ཁོ་རང་ཡིན་ན་མགྱོགས་པོ་ནི་རྒྱ་ནག་ལ་འགྲོ་བྱས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་ད་ང་ཚོས་ཡིན་ན་འཐམ་ལེགས་རོ། ཁོ་ཚོས་ཡིན་ན་ཧག་ལེགས་དོ། ཧག་ཆེན་པོ་ཅིག་ད་བྱས་ཀྱི་དེ་ཡོད་ཟེར་བ། ང་ཚོ་ལས་ཀ་མཉམ་དུ་བྱེད་ཀྱི་ཡོད་ཟེར། དཔེ་ལས་ཀ་མཉམ་དུ་ཡག་པོ་བྱེད་ཀྱི་ཡོད་ཟེར་བ། དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁོ་རང་གིས་ད་Strait of Hormuz་དེ་ད་རྒྱ་ནག་རང་གི་ཆེད་དུ་སྒོ་ཕྱེ་གི་ཡོད་པའི་རྣམ་པ་བཟོ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བཏོན་བསྡད་པའི་གནས་ཚུལ་ཅིག་རེད་ཟེར། ད་གང་ལྟར་སྲིད་འཛིན་ཁྲམ་གྱི་སྐད་ཆ་ཅིག་ཁ་ལོ་ཆ་འཇོག་བྱ་ས་ཡོད་མ་རེད་ལབ་ན་ནི་མ་རེད། ཨ་ནི་ད་ཅིག་ང་ཚོས་བོག་སིང་རྩེད་ཀྱི་རེད་བ། མི་དེ་ཚོ་བོག་སིང་རྩེད་དུས་ཁ་ཤས་བོག་སིང་བརྟན་པོ་བྱས་ནས་རྩེད་ཀྱི་འདུག་ཁ་ཤས་ཅིག་དེ་ར་བ་དེ་ནང་ལོགས་ལ་ཅིག་ཟང་ངེ་ཟིང་ངེ་ཚ་ག་ཚི་གེ་ཞེ་པོ་བྱས། སྟབས་མི་འདྲ་བྱས་དེ་ནི་ཕར་ཕྱོགས་གཞུ་མཁན་དེ་ཁྱོན་ནས་མི་དེ་བརྟན་པོ་ཅིག་ལ་མ་བསྡད་དུས་གཞུ་སྟངས་མ་ཤེས་ན་ལྷག་ཡ་ཡོད། ད་དེ་འདྲ་རེད། སྲིད་འཛིན་ཁྲམ་གྱིས་ག་རེ་ཡིན་ན་བྱ་བྱེད་སྟངས་མི་འདྲ་ལེན། ཨ་ནི་ཐག་གཅོད་སྟངས་མི་འདྲ་བྱས་ཡོང་དུས་མི་གིས་ཚོད་མ་ཐིག་ཡས་ཀྱི་ད་དཀའ་ངལ་དེ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨི་རན་གྱི་གསང་བའི་གནས་ཚུལ་ཕྱི་ལ་ཤོར་ཡ་བྱས་པ་བྱས་ན། ཨི་རན་གྱིས་རྒྱ་ནག་གི་ད་ལྟའི་སེ་ཊ་ལའིཊ་བར་སྣང་ཁམས་ཀྱི་ད་ཞིབ་འཇུག་བྱེད་མཁན་གྱི་དེ་འདྲའི་འཕྲུལ་ཆས་ཅིག་ཉོས་བྱས། དེའི་བེད་སྤྱོད་བཏང་པའི་ཐོག་ནས་ཁ་སྔོན་སྤྱི་ཟླ་3པའི་ཚེས་15 13བར་ཡ། ད་13 15བར་ཡ། ད་ལྟ་སའུ་ཏི་ཨ་རེ་བི་ཡ་གི་ནི་ཕ་གིའི་ཐོག་ལ་མེ་ཤུགས་འཕུར་མདའ་རྒྱག་དུས་དེའི་གི་ཁ་ལོ་ད་ཚེ་ཐག་འདྲ་བོ་ལབ་ར། ང་ཚོ་ཚེ་ཐིག་དེ་ནི་རྒྱ་ནག་གིས་བཟོས་བཞག་པའི་T-01B་བེད་སྤྱོད་བཏང་བ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་ཅིག་ཡང་སླེབས་ཡོད་པའི་གནས་ཚུལ་རེད་དེ་ཤག་དེ་ནི་ཡང་ད་ལྟའི་ཨ་རི་དང་ཨིན་ཌོ་ནེ་ཤི་ཡ་གི་མ་གི་ཡང་ཁོ་རང་གཉིས་ཀྱི་ད་ལྟའི་ཚོང་ལམ་གྱི་ད་ལྟ་རྒྱ་མཚོའི་འགྲོ་ལམ་གཅིག་ཡང་ཁོ་རང་ཚོ་གི་བཀག་ཡ་གི་གནས་ཚུལ་ཅིག་བསྡད་ཀྱི་འདུག Strait of Malacca། Strait of Malacca་རོ། Strait of Malacca་དེ་ད་གཙོ་བོ་འཛམ་བུ་གླིང་གི་ཡང་ཚོང་གི་ཅ་ལག་འགྲོ་ས་གི་འགྲོ་ལམ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ཡང་རྒྱ་ནག་ཡིན་ན་དེའི་གི་བརྒྱུད་ནས་ནི་ཅིག་ཁ་ལོར་ཚོང་འབྲེལ་གྱི་ཅ་ལག་མང་པོ་ཅིག་ཡར་འགྲོ་མར་འགྲོ་བྱས་བསྡད་ཀྱི་ཡོད་པ། རྩ་བའི་ང་ཚོ་ཤར་ཨེ་ཤི་ཡ་གི་ད་དཔལ་འབྱོར་གྱི་ཚོང་ལམ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་ཤག་ད་གང་ལྟར་ཨ་རི་དང་ཨིན་ཌོ་ནེ་ཤི་ཡ་ཟུང་འབྲེལ་གྱི་ཐོག་ནས་ཡང་ད་ལྟ་ཚོང་ལམ་དེའི་གི་ཐོག་ལ་བཀག་བྱས། ད་གང་ལྟར་གནོན་ཤུགས་ཕར་སྤྲད་ཚུར་སྤྲད་ཀྱི་ལས་གཞི་ཅིག་སྤེལ་བསྡད་ཀྱི་འདུག་དེ་ནི་ཨི་རན་གྱིས་བཤད་བྱས་པ་བྱས་ན། གལ་སྲིད་ཨ་རི་གིས་ཨི་རན་གྱི་མཚོ་གྲུ་བབས་ཚུགས་དང་ནི་ད་ག་ནང་བཞིན་དེའི་ཉེ་འཁོར་གྱི་ཆུ་འགྲོ་ལམ་ལབ་ར་རྒྱ་མཚོའི་འགྲོ་ལམ་བཀག་པ་ཡིན་ན། ཨི་རན་གྱིས་ནི་གཅིག་སོང་བྱས་བྱས་ད་ལྟ་གལ་ཕ་གི་ལུང་པ་ད་ལྟ་ཁ་ཆེ་ལུང་པ་དེ་ཉེ་འཁོར་ཚང་མ་ཆགས་བསྡད་ཀྱི་ཡོད་པ་རེད། དེ་ཚོ་གི་འགྲོ་ལམ་ནི་ང་ཚོས་བཀག་གི་ཡིན་ཟེར་བ་ནི་ད་ལྟ་The Sea of Oman་ལབ་ཞིག་འདུག་དེ་རེད། ད་ག་ནང་བཞིན་Red Sea་མཚོ་དམར་པོ་དེ་ད་ཡེ་མེན་གྱིས་བཀག་ཐུབ་ཀྱི་ཡོད་པ་རེད། ད་དེ་འདྲའི་གི་ཡང་མཚོ་གྲུ་འགྲོ་ས་གི་ལམ་ཁ་ཁག་ཅིག་ལ་ང་ཚོས་གནོད་སྐྱོན་བཏང་སྟེ། ད་གང་ལྟར་འཛམ་བུ་གླིང་གི་ཅ་ལག་ཕར་འགྲོ་ཚུར་འགྲོ་བྱེད་ཡ་དུས་ཚོད་རིང་པོ་བཟོ་ཡ། དེ་མིན་ན་གོང་ཆེན་པོ་བཟོ་ཡ། ད་དེ་འདྲའི་གི་གནོན་ཤུགས་ཅིག་ཆགས་བསྡད་ཀྱི་འདུག་ཨོ། དེ་ནས་ད་རྒྱལ་སྤྱིའི་གནས་ཚུལ། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེའི་གི་འཕྲོས་ཤོར་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲམ་གྱིས་དབྱིན་ཇི་གི་སྲིད་གཞུང་ཡ་ནི་འདུག་སེ་སྐྱོན་བརྗོད་བྱས་པའི་ཐོག་ནས། ཨ་རི་གིས་དབྱིན་ཇི་ལ་ཁ་སྔོན་སྒོ་ཁྲལ་གྱི་ཐོག་ནས་ཆག་ཡང་ཆེན་པོ་སྤྲད་པ་ཡིན་ཟེར། 10%སྒང་ནས་བཞག་པ་ཡིན་ཟེར། ང་ཚོས་ཁོ་ཚོ་ལ་ཁྲལ་གྱི་ཐོག་ནས་དངོས་གནས་བྱེད་མ་དགོས་ཡ་དེ་འདྲ་བྱས་པ་ཡིན་ཏེ། ད་ལྟའི་ཆ་ནས་དབྱིན་ཇི་གིས་ནི་ཨ་རི་དང་ཨི་རན་གྱི་དམག་དོན་གྱི་ཐོག་ལ་ད་ཅིག་རོགས་པ་མ་བྱས་པ། རྒྱབ་སྐྱོར་མ་བཏོན་པ་དེ་དཔེ་མི་སྲིད་ཀྱི་བློ་ཕམ་བྱུང་ཟེར་བ། ནི་ཨ་རི་གིས་ད་ནི་དབྱིན་ཇིའི་ཐོག་ལ་ཁྲལ་བཞག་བཞག་པ་དེ་ག་དུས་འགྱུར་བ་བཏང་ན་བཏང་ཆོག་ཆོག་རེད་ཟེར་དེ་འདྲ་གི་ཞེས་པའི་གནས་ཚུལ་ཅིག་རེད་དེ་ཤག་ཁ་སྔོན་དབྱིན་ཇི་གི་སྲིད་བློན་ཁེ་རི་སི་ཊར་མར་གྱི་གཏམ་བཤད་ཅིག་གི་ནང་ལ་ཡང་ད་ལྟའི་དམག་དེ་ང་ཚོའི་མ་རེད་ཟེར་བ། བྱས་ཙང་ང་ཚོའི་དམག་དེ་ནི་ཐག་རིང་སུ་བསྡད་ཀྱི་ཡིན་ཟེར་དེ་འདྲ་གི་ཞེས་པའི་བཀའ་མོལ་ཅིག་བྱུང་ཡོད་པ་འདྲ། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡེ་ཤུའི་ཆོས་དཔོན་པོབ་ལིའོ་ལ་བསྐྱར་དུ་ཡང་བརྡ་ལན་སྤྲད་བྱས། ནས་པོབ་ལིའོ་ལ་དེ་ཤེས་རོགས་བྱེད་ཟེར། ཁོ་རང་གིས་ཤེས་ཀྱི་ཡོད་རེད་པས། ཨི་རན་གྱི་ཉེ་ཆར་ཨི་རན་ནང་ལོགས་ཡང་མི་མང་གྱེན་ལངས་སྐབས་སུ་མི་42000ལྷག་བསད་པ་རེད་ཟེར་བ། ད་ནང་བཞིན་ཨི་རན་ཡང་རྡུལ་ཕྲན་མཚོན་ཆ་ Nuclear Bomb ཡོང་བཅུག་ཡ་ཡོད་མ་རེད་ཟེར་དེ་རྦད་ཁོ་རང་ངོས་ལེན་བྱེད་མ་ཐུབ་ཡ་གི་གནས་ཚུལ་རེད་ཟེར་ནི་ལན་བསྐུར་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཉེ་ཆར་དུ་གནས་ཚུལ་ཞུས་པ་ཡིན་ན་ཨ་རིའི་སྲིད་འཛིན་ཀྲམ་དང་ཡེ་ཤུའི་ཆོས་དཔོན་གྱི་བར་ཡང་ཅིག་ཁ་ལོ་དཀའ་ངལ་ཏོག་ཙམ་བྱུང་བ་རེད། ཡེ་ཤུའི་ཆོས་དཔོན་གྱིས་སྲིད་འཛིན་ཀྲམ་ནི་ད་ལྟའི་ཨི་རན་རྦད་ཁོ་རང་མི་མེད་ལུང་སྟོང་བཟོས་བྱས་གཏོར་གྱི་ཡིན་ལབ་ཤོར་བ། རྩ་མེད་བཏང་གི་ལབ་དེ་ནི་རྦད་ངོས་ལེན་བྱེད་མ་ཐུབ་ཡས་ཀྱི་གནས་སྟངས་རེད་ཟེར་ནི་ཡེ་ཤུའི་ཆོས་དཔོན་གྱིས་དེ་ལ་དགག་པ་བརྒྱབ་པའི་ཐོག་ནས་ད་ག་འདྲ་ཞི་བའི་ཐབས་ལམ་ལ་བསྐྱོད་ཡས་ཀྱི་བཀའ་མོལ་གནང་པ་ལ་སྲིད་འཛིན་ཀྲམ་གྱིས་ཁྱད་གསོད་བྱས་བྱས་ནས་ཁོ་རང་ཡིན་ནའི་ང་ཡེ་ཤུ་གི་བླ་ སྲིད་འཛིན་ཀྲམ་གྱིས་ད་ལྟའི་AI་གི་དྲ་ཚིགས་དང་འབྲེལ་བའི་ཐོག་ནས་ནི་ཁོ་རང་གི་ཡེ་ཤུ་ཆོས་དཔོན་གྱི་ད་ན་བཟའ་ལབ་རེད། ད་ག་འདྲ་གོས་ལོག་གྱོན་བྱས་དེ་འདྲ་གི་པར་རིས་བཟོས་པ་དང་ད་ག་འདྲ་ཆོས་དཔོན་ལ་གནས་དགོས་ཡ་ལབ་རེད། ད་དེ་འདྲ་གི་ལས་གཞི་བྱས་པ་རེད། དེ་འདྲ་ཅིག་བྱས་ཡོང་དུས་ད་དེ་ཡ་ད་ལྟ་ཨི་ཊ་ལི་གི་ད་གཙོ་བོ་ཡེ་ཤུ་ཆོས་དཔོན་ཨི་ཊ་ལི་གི་གྲོང་ཁྱེར་ནང་ལོགས་ཀྱི་ནི་རོམ་རྒྱལ་སའི་ནང་ལོགས་ར་བ་ལ་ད་ལྟ་ཝེ་ཊི་ཀན་ལ་བཞུགས་ཡོད་རེད་པ། ད་དེའི་གི་ཐོག་ནས་ཨི་ཊ་ལི་ད་དེའི་ངོས་ཕྱོགས་ནས་སྐྱོན་བརྗོད་མང་པོ་ཅིག་བྱས་པ་རེད། དེ་བྱས་པ་ཡ་ད་ལྟ་ཨི་ཊ་ལི་གི་སྲིད་བློན་མོ་རང་གིས་ནི་དེ་དུས་སྐབས་སུ་ཇོར་ཇི་ཡ་མི་ལ་ནི་ཡ་གིས་ཨ་རིའི་སྲིད་འཛིན་ཀྲམ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་གི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡང་མོ་རང་ལ་སྐྱོན་བརྗོད་བྱས་བྱས་ངའི་མོ་བུ་མོ་དཔེ་བློ་ཁོག་ཆེན་པོ་འཇོན་པོ། ཁ་ལོ་འགོ་ཁྲིད་བཟང་པོ་ལབ་དགོས་རེད། ད་འགོ་ཁྲིད་ཡག་པོ་ཁོ་རང་དང་མཐུན་ཕྱོགས་ཀྱི་ཅིག་བརྩི་གི་ཡོད་དེ་མོ་དེ་འདྲས་རེད་མི་འདུག་མོ་བྱབ་ཆུང་རེད་ཤག་རྒྱབ་སྐྱེས་ཤག་ཡང་འདྲ་མི་རེད་ལབ་ནས་ཚུར་སྐྱོན་བརྗོད་བྱས་པ་རེད། ད་འདི་བྱས་ཡོང་དུས་ཁ་སང་དུ་ཨི་ཊ་ལི་སྲིད་བློན་ཇོར་ཇི་ཡ་མི་ལ་ནི་གིས་ཨ་རིའི་སྲིད་འཛིན་ཀྲམ་ལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཡང་ཕར་ལན་འདེབས་ཅིག་བྱས་བྱས་ཨ་ནི་སྲིད་འཛིན་ཀྲམ་གྱིས་ཤེས་དགོས་ཡ་གཅིག་ལ་འཛམ་གླིང་ནང་ལོགས་ཡ་རྡུལ་ཕྲན་མཚོན་ཆ་དངོས་སུ་བེད་སྤྱོད་བཏང་མཁན་དེ་ཨ་རི་རེད་ཟེར་བ། དེ་ཨ་རི་གིས་ཤེས་དགོས་རེད། རྡུལ་ཕྲན་མཚོན་ཆ་མི་ལ་བཀག་ཡ་དང་པོ་མ་བཀག་སྔོན་ནས་སོ་སོས་ཀྱིས་བེད་སྤྱོད་བཏང་ཡོད་པ་དེ་ཚོ་ཤེས་དགོས་རེད་ལབ་སོ་འདྲ་བོ་དེ་འདྲའི་གི་ཐོག་ནས་སྐྱོན་བརྗོད་ཕར་བྱས་ཡོད་པ་དང་། ནས་ད་ལྟའི་ཨི་རན་གྱིས་དེའི་བར་ཡ་གོ་སྐབས་ལེན་བྱས། ནས་ད་ད་ལྟའི་ཨི་ཊ་ལི་དང་ཨ་རི་གཉིས་འཁྲུག་པ་ཤོར་བྱས་ད་ཨི་ཊ་ལི་སྟོང་པ་རེད་ཤག་ད་གཅིག་བྱས་ན་ཨི་ཊ་ལི་གི་མཐུན་ཕྱོགས་ཡ་ང་ཚོ་ཕར་ནས་དེ་ལ་འགྲོ་ཡ་གི་དེ་བྱེད་དགོས་ས་རེད་ཟེར་ཕ་ས་ས་མིག་སྟོང་པ་དེ་ཡ། ཨ་ནི་ང་ཚོ་ཨི་རན་ཡིན་ན་ལོ་སྟོང་ཕྲག་7་གྱི་ལོ་རྒྱུས་ཡོད་བསྡད་པའི་ཨ་ནི་རྒྱལ་ཁབ་དང་ཨ་ནི་ད་ག་ནང་བཞིན་ཅིག་སྙན་ངག་རེད། ད་ག་ནང་བཞིན་རིག་གཞུང་ཕུགས་རྒྱང་རིང་པོ་ཡོད་བསྡད་པ་དེ་འདྲས་ཡིན། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་ནི་འཛམ་གླིང་ནང་སྟོབས་ཆེ་ཤོས་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས། ཡང་ཕྱོགས་གཅིག་ནས་ནི་ཨི་ཊ་ལི་གིས་རོགས་པ་བྱས་མ་སོང་ལབ་བྱས་ནི་དེའི་སྒང་ལ་ནི་ཁོང་ཁྲོ་སྟོན་གྱི་ཡོད་རེད། ད་ག་རེ་ལབ་སོང་རུང་ཡང་དེ་འདྲས་ཀྱི་གནས་སྐོར་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་ཁོ་རང་ཚོ་གི་ད་ལྟའི་གྲུ་གཟིངས་འགྲོ་ལམ་དང་འབྲེལ་བའི་ཐོག་ནས་Strait of Hormuz རེད། ད་དེ་ཡང་ཚང་མ་གི་ལས་གཞི་ཅིག་སྤེལ་གྱི་ཡོད་པ་འདྲ། ད་དེའི་གི་ནང་ལོགས་ཡ་གཙོ་བོ་ད་ལྟའི་ཧྥ་རན་སི་གི་སྲིད་འཛིན་གྱིས་བཤད་བྱས་པ་བྱས་ན། ཨ་རི་རེད། ཨི་ཟི་རལ་རེད། ཨི་རན་རེད། དེ་ཚོ་དེ་ནང་མ་བཙུགས་པ་བྱས་བྱས་ད་གང་ལྟར་ཁོ་རང་ཚོ་གི་མཐུན་ཕྱོགས་ཁག་ཅིག་གི་ཡང་རུ་ཁག་བཟོས་བྱས་མ་འོངས་པའི་མདུན་ལམ་གྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་ཚོང་ལས་འབྲེལ་ཚབ་པ་ཨ་རི་ཡ་སྤྱི་ཟླ་4་པའི་ཚེས་20་ཡ་ཨ་ནི་ཕ་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཡ་བཅར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ཁ་སྔོན་སྤྱི་ཟླ་2་པའི་ནང་རྒྱ་གར་དང་ཨ་རི་གཉིས་ཀྱི་བར་ཡ་ཚོང་འབྲེལ་གྱི་གནས་སྟངས་མང་པོ་ཅིག་ག་ལ་གང་འཚམ་ཅིག་འགྲིག་ཐུབ་ཡོད་པ། ད་དེའི་གི་ཅིག་གཏན་འཁེལ་གྱི་མཚན་རྟགས་བཀོད་ཡ་ད་ཨ་ནི་སྐད་ཆ་བཤད་ག་ལ་འདུག་ས་འགྲོ་གི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་ཡུཀ་རེན་གྱི་ད་ར་ཤི་ཡ་དམག་ལབ་ར་ཁ་གཏད་གདོང་ལེན་བྱས་བྱས་ལོ་5་འཁོར་ཡོད་པ་དང་། ནི་ཡུཀ་རེན་གྱིས་ད་སོ་སོའི་གི་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ད་ཁོ་རང་ཚོ་གི་ཡང་འཕྲུལ་ཆས་ཀྱི་དམག་མི་བཟོས་བྱས་ཨ་ནི་ར་ཤི་ཡ་ལ་དུ་གདོང་ལེན་བྱས་བསྡད་ཀྱི་ཡོད་པ། ནི་ཁ་སང་དུ་ས་དེ་འདྲའི་རུ་ཁག་ཅིག་གིས་ཡང་ར་ཤི་ཡའི་ས་ཐོག་ལ་ད་ཁ་ལོ་ས་ཐོག་ནས་ས་དམག་རྒྱག་ས་ནས་ཡང་ག་ལ་གང་འཚམ་གྱི་གྲུབ་འབྲས་ཡག་པོ་ཐོན་ཡོད་པ། བྱས་ཙང་གི་ད་ཁོ་རང་ཚོ་གི་དམག་མི་ཙམ་མ་ཡིན་པ་ནི་འཕྲུལ་ཆས་ཀྱི་མི་བཏང་བྱས་ཡང་གནས་ཚུལ་གཅིག་ནང་ལ་བཤད་ཡ་བྱས་པ་བྱས་ན། ཡུཀ་རེན་གྱི་ནི་འཕྲུལ་ཆས་ཀྱི་མི་ལ་ནི་ར་ཤི་ཡའི་དམག་མི་གི་མགོ་བཏགས་ཞུས་པ་རེད་ཟེར་སོ་ར་དེ་འདྲའི་གི་གནས་ཚུལ་བཅས་ཐོན་བསྡད་འདུག་ད་གང་ལྟར་ད་ལྟའི་ཆ་ནས་ཡུཀ་རེན་གྱི་ར་ཤི་ཡ་གི་སྟོབས་ཆེན་དམག་ཡ་གདོང་ལེན་འདྲ་མིན་སྣ་ཚོགས་ལབ་ར་ཐབས་ལམ་འདྲ་མིན་སྣ་ཚོགས་བཏང་བྱས་བྱས་བྱས་ནི་ག་ལ་གང་འཚམ་ཡང་ཁོ་རང་ཚོའི་གི་དོན་དག་སྒྲུབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཉེ་ཆར་པ་ཀི་སི་ཐན་ཡ་ནི་དུ་UAE་གི་བུ་ལོན་ཌོ་ལར་བི་ལིན་3་གྱི་བུ་ལོན་དེད་པ་ཡིན་ཙང་ད་པ་ཀི་སི་ཐན་གྱིས་ནི་རྒྱ་ནག་རེད་སའུ་ཏི་ཨ་རི་བྷི་ཡ་ལ་སློང་མོ་བརྒྱབ་པ་རེད། དེ་ནས་སའུ་ཏི་ཨ་རེ་བྷི་ཡ་གི་ཌོ་ལར་བི་ལིན་3་ཨ་ནི་དུས་པ་ཀི་སི་ཐན་ལ་སྤྲད་ཀྱི་ཞལ་བཞེས་ལབ་དགོས་རེད་པས། ད་གང་ལྟར་ངོས་ལེན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དང་པ་ཀི་སི་ཐན་ཡང་ཉེ་ཆར་དུ་དམག་གི་ཐོག་ནས་མཐུན་ཕྱོགས་བྱས་བྱས། ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་གྲོས་མོལ་མ་འགྲིག་པའི་སྐབས་སུ་ད་ཨི་རན་གྱིས་དམག་ཤུགས་ཆེན་པོ་རྒྱག་ཡག་གི་ཉེན་ཁ་ལ་མཐོང་བྱས་ཡང་པ་ཀི་སི་ཐན་གྱི་དམག་མི་སྟོང་ཚོ་ཁག་ཅིག་ཏུ་སའུ་ཏི་ཨ་རེ་བྷི་ཡ་ལ་བཏང་པའི་གནས་ཚུལ་དེ་འདྲས་ཡོད་བསྡད་པ་རེད། དེ་ནས་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་ནི་ཁ་སང་དུ་ཨི་རན་གྱི་རྒྱལ་ས་ཏེ་ཧེ་རན་ལ་ཕྱིན་ཡོད་པ་དང་། ཁོ་རང་གཙོ་བོ་འགྲོ་ཡ་དེ་ད་ཨ་རི་གིས་ཨི་རན་མཉམ་དུ་གྲོས་མོལ་རིམ་པ་གཉིས་པ་ལབ་དགོས་རེད། ད་ཐེངས་མ་གཉིས་པ་དེ་བྱས་ཀྱི་ནི་འདུག་ས་ད་ལན་སྐྱེལ་ག་ལབ་དགོས་རེད། དེ་ནང་ལོགས་ད་ཨ་རི་གི་གོ་དོན་ག་རེ་བཤད་ཡོད་ན་དེ་ཚོ་ཡི་གེ་ཡིག་སྐད་ཀྱི་རྣམ་པ་བྱས་ནས་ད་ཕར་འགྲོ་ཀྱི་ལན་སྐྱེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཁོ་རང་ཕ་གི་ཨི་རན་ནས་ཡོང་པའི་སྐབས་སུ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ཀ་ཆི་གིས་ནི་འདུག་ས་ཕ་གི་ལ་དངོས་གནས་ད་ཆེ་མཐོང་དང་འབྲེལ་བའི་ཐོག་ནས་དེ་འདྲས་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ད་ཨ་རི་གི་ཕྱི་སྲིད་ལས་ཁུངས་ནས་ད་ལྟའི་ཨི་ཟི་རེལ་དང་ལེ་བྷ་ནན་གྱི་བར་ཡ་ད་ཞི་བའི་གྲོས་མོལ་གྱི་སྐད་ཆ་ཅིག་སྐོང་བྱས། ཨ་ནི་ཕྱོགས་གཉིས་ཀ་ཡག་པོ་བྱུང་ལབ་པ་རེད་དེ། ནས་ད་ཁ་སང་གཟའ་ལྷག་པ་ཡ་ཨ་ནི་དུ་ཧ་ཇི་བུ་ལ་ལེ་བྷ་ནན་གྱི་ཨི་ཟི་རེལ་ཐོག་ལ་མེ་ཤུགས་འཕུར་མདའ་30་གཡུགས་ཡོད་པའི་གནས་ཚུལ་གཅིག་དང་། ཨི་ཟི་རེལ་གྱིས་དེ་མ་ཐག་ཏུ་དེ་གི་ལན་འདེབས་ཡ་ད་ལྟ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ཕྱོགས་ངོས་ཡ་ནི་དུ་ས་བམ་བརྒྱབ་བྱས་ཁང་ཁྱིམ་མང་པོ་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འཛམ་གླིང་དམག་གི་འཁྲུག་ཆ་དེ་དོད་རུ་འགྲོ་གི་ཡོད་པ་ཡིན་ཙང་བྱང་ཀོ་རི་ཡ་གིས་ན་ཁོ་རང་ཚོ་གི་ད་ལྟའི་རྡུལ་ཕྲན་མཚོན་ཆ་གི་བཟོ་ཡ་དང་གྲངས་ཚད་མང་རུ་བཏང་ཡ་གི་ལས་ཀ་བྱས་བྱས། ད་ལྟའི་ཁོ་རང་ཚོ་གི་ད་གོ་ལག་ཆ་ཚང་མའི་སྒང་ལ་ཤུགས་བརྒྱབ་བྱས། གང་ལྟར་དམག་དོན་གྱི་ཐོག་ནས་ད་འབྲལ་ཐབས་མེད་པའི་ཁ་གཏད་མེད་པ་ལབ་དགོས་རེད། ད་གང་ལྟར་ཤུགས་ཆེན་པོ་ཆགས་ཡ་གི་འབད་བརྩོན་བྱས་བསྡད་པའི་རྣམ་པ་ཅིག་རེད་དེ་ཤག་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཉེ་ཆར་དུ་ཀུ་ཤུ་ཁ་པར་གྱི་ད་ཀུ་ཤུ་ཁ་པར་གྱི་དབྱེ་འབྱེད་མང་པོ་ཅིག་རྒྱ་གར་ལ་བཟོས་བྱས། ད་གང་ལྟར་ཀུ་ཤུ་ཁ་པར་ཆ་ཚང་པ་ཡང་རྒྱ་གར་ལ་བཟོས་པ་མང་པོ་བྱུང་བ་རེད། བྱས་ཙང་གི་ད་རྒྱ་གར་ནས་བཟོས་པའི་ཀུ་ཤུ་ཁ་པར་གྱི་ཡང་དབྱེ་འབྱེད་དང་ཡན་ལག་ཁག་ཅིག་ད་རྒྱ་གར་ནས་མར་རྒྱ་ནག་ལ་བཏང་གི་ཡོད་པ་འདྲ། བྱས་ཙང་གི་ད་རྒྱ་གར་གྱིས་རྒྱ་ནག་ཡ་དུ་ད་འཕྲུལ་ཆས་ཀྱི་རིགས་བཏང་པ་དེ་ཐེངས་དང་པོ་རུ་ཅིག་ཡོང་བསྡད་ཀྱི་ཡོད་པ། ད་ནང་བཞིན་ད་དེ་ད་ལྟ་ཀུ་ཤུ་ཁ་པར་གྱི་ཅ་ལག་གཅིག་པོ་བཏང་བྱས་ཨ་རིའི་སྒོར་མོ་བི་ལིན་2་དང་ཕྱེད་ཀ་ད་སྔོན་གྱི་ལོ་ལ་དུ་བྱུང་ཡོད་པའི་གནས་ཚུལ་བཅས་རེད་བྱས། ད་མ་འོངས་པ་ཁོང་ཚོ་གི་བི་ལིན་3་དང་ཕྱེད་ཀ་གི་ད་འགྲོ་ཡ་གི་ཡང་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་བྱས། རྩ་བའི་ད་རྒྱ་གར་གྱི་འཕྲུལ་ཆས་མང་པོ་ཅིག་རྒྱ་ནག་ནས་ཡར་ཡོང་སྐོར་ད་ད་ལྟ་ཡང་རྒྱ་གར་ནས་མར་བཏང་ཡ་གི་ཁ་ལོ་རེ་དུས་ཚོད་བཅས་ཤར་བའི་གནས་ཚུལ་རེད་དེ་ཤག་དེ་ནས་ནེ་ཝི་ཌི་ཡ། ད་ནེ་ཝི་ཌི་ཡ་དེ་འཛམ་བུ་གླིང་གི་ཅིབ་སི་ལབ་དགོས་རེད། ད་ང་ཚོའི་དྲ་རྒྱའི་ཀླད་པ་ཨ་མ་གཙོ་བོ་བཟོ་མཁན་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་དེའི་གི་འགོ་གཙོ་བ་CEO་ཇེན་སན་ཧུག་གིས་ད་ལྟའི་ཨ་རི་དང་རྒྱ་ནག་གཉིས་ཟུང་འབྲེལ་བྱས་པའི་ཐོག་ནས་ད་ཚོགས་འདུ་ཅིག་ཚོགས་བྱས་ཞིབ་འཇུག་ཅིག་བྱུང་བ་ཡིན་ན་ཡག་པོ་ཡོད་བསྡད་པ། ད་ལྟའི་ང་ཚོའི་AI་རེད། ད་ནང་བཞིན་ད་དྲ་རྒྱའི་གི་གནས་རིམ་འདྲ་མིན་མང་པོ་སླེབས་ཀྱི་ཡོད་པ་ཡིན་ཙང་། ད་དེ་གཉིས་ཀྱི་ནང་ལོགས་ནས་ཀྱི་ཁ་ལོ་བཀག་སྡོམ་དང་ཆ་རྐྱེན་བཞག་ཡ་དེ་ད་རྒྱ་ནག་དང་ཨ་རི་གཉིས་གཙོ་བོ་བྱས་པའི་ཐོག་ནས་བཞག་ཐུབ་ན་མ་གཏོགས། AI་རེད། ད་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་ད་སའི་བར་སི་ཀུ་རི་ཊི་ལབ་དགོས་རེད། ང་ཚོ་དྲ་རྒྱའི་བདེ་འཇགས་ཀྱི་ཐོག་ཡ་རྒྱལ་ཁབ་སོ་སོ་སོ་གི་དྲ་ད་ཚོད་འཛིན་འདྲ་མིན་སྣ་ཚོགས་བྱས་པ་ཡིན་ན་ནི་མ་འོངས་པར་དྲ་རྒྱའི་གི་ཉེན་ཁ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། ད་ད་ལྟའི་དྲ་རྒྱའི་ཐོན་གསར་བ་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ལ་རྒྱལ་ཁབ་གཉིས་མཉམ་རུབ་ཀྱི་ཐོག་ནས་ནི་ས་མཚམས་ཆུ་མཚམས་ཀྱི་ཁྲིམས་ཅིག་བཞག་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་ཤར་ཕྱོགས་ངོས་ཕྱོགས་ལ་ད་ལྟའི་རྒྱ་མི་གི་གློག་གིས་བཟོས་བཞག་པའི་འཕྲུལ་ཆས་ཀྱི་མི་རོ་བོ་ཊིག་ལབ་ཀྱི་འདུག་ད་དེ་འདྲའི་གི་ཟ་ཁང་ཡ་ཁ་ལག་བཟོ་མཁན་བྱས་བཞག་ད་ཟ་ཁང་གི་ཁ་ལག་100་ལྷག་རྒྱ་མི་ཁ་ལག་འདྲ་མིན་སྣ་ཚོགས་100་ལྷག་བཟོས་འགྲོ་གི་ཡོད་པ། ཨ་ནི་ད་ཟ་ཁང་གཅིག་གི་ནང་ལོགས་ནས་ཐབ་ཚང་གི་འགན་60%། ཨ་ནི་འདུག་སེ་གློག་མི་གིས་འཁྱེར་བྱས། ཨ་ནི་ལྷག་མ་40་དེ་ད་མི་གིས་ཡར་མར་དེ་བཀོད་སྒྲིག་བྱས། ད་དེ་འདྲའི་གི་གནས་སྟངས་བྱུང་ཤག་བྱས་ཙང་གི་ད་ཟ་མ་ཟ་མཁན་ཡང་སྐད་ཆ་དྲིས་ཡོང་དུས་ནི་ཁ་ལག་དེ་ད་གློག་གིས་བཟོས་པ་དང་མི་གིས་བཟོས་པའི་བར་ཁྱད་པར་ག་རེ་འདུག་ལབ་དུས། ད་མི་གིས་བཟོ་དུས་སྐབས་སུ་ཏོག་ཙམ་ཅིག་མཚམས་མཚམས་ཚྭ་མང་དྲགས་ཡ། མཚམས་མཚམས་ནས་ཉུང་དྲགས་ཡ། ཨ་ནི་བཙོ་ཡ་མང་དྲགས་ཡ། བཙོ་ཡ་ཉུང་དྲགས་ཡ། ད་དེ་འདྲའི་ཞེ་པོ་ཡོང་གི་འདུག་ཟེར་བ། ད་འཕྲུལ་ཆས་ཀྱིས་བཟོས་བཞག་དུས་ཁོ་དང་པོ་ནས་གཅིག་བསླབས་བཞག་རོ། ད་དེ་ནང་བཞིན་བྱས་ནས་ཏག་ཏག་འགྲོ་བསྡད་དུས་ནི་ཁ་ལག་གི་བྲོ་བ་དེ་ཏག་ཏག་རྒྱུན་ལྡན་གཅིག་ནང་བཞིན་བསྡད་བསྡད་ཀྱི་འདི་ཡག་པོ་འདུག་ཟེར། ནས་ད་མ་འོངས་པ་མི་གི་བདེ་འཇགས་དང་ནི་མི་གི་ལས་ཀ་ལ་ནི་ཉེན་ཁ་ཆེན་པོ་བཟོ་གི་རེད་ལབ་བྱས་ཡང་དེ་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་རྩ་བའི་ད་ལྟའི་2026་གི་ལོ་འགོ་ནས་འདུག་ད་དམག་མང་པོ་བྱུང་བྱས་འཛམ་བུ་གླིང་གི་དཔལ་འབྱོར་ཡང་དཀའ་ངལ་ག་ལ་འཕྲད་ཀྱི་ཡོད་དེ་ནི་རྒྱ་ནག་གི་དཔལ་འབྱོར་ད་ལྟའི་ཆ་ནས་ཁོ་རང་ཚོ་གི་ཚོད་དཔག་བྱས་པ་ནང་བཞིན་ཉམས་ཆག་འགྲོ་གི་མེད་པ། ལབ་དགོས་རེད། ཁོ་རང་ཚོ་རེ་བ་བརྒྱབ་པ་ལས་ལྷག་ཙམ་ཡར་འཕར་བསྡད་ཀྱི་ཡོད་པ་དེ་འདྲ་གི་གནས་སྟངས་བཅས་རེད་ཤག་ཁོ་རང་ཚོ་གི་ད་ལྟའི་GDP་ཡིན་ན་5%་བཞག་ཡོད་པ་ད་དེ་ལས་ཡག་ག་འགྲོ་ཅིག་ཡོང་བསྡད་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་འདུག་རྩ་བའི་རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་ཚོང་ལས་དེ་ཚོ་ཉམས་རྒུད་ནས་ད་ནི་རྒྱ་ནག་གི་ཕྱི་ལོགས་ལ་ཞེ་པོ་ཞིག་བཏང་དགོས་རེད་པ། འདི་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ་ད་དེ་འདྲའི་གི་ཐོག་ནས་ཚོང་ཡག་པོ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་ནག་ནང་ལོགས་ཡ་ཕོ་གསར་ལོ་32་བྱས་པ་གཅིག་གིས་ད་ཁོ་རང་ལོ་12་སྐབས་སུ་ང་ཚོ་ཚ་བ་ལྟ་ཡ་སྔོན་མ་འདྲ་བོ་ཡིན་ན་ད་ཚ་བ་ལྟ་ཡ་དེ་ཚོ་ཨམ་པ་འོག་དང་ལྕེ་ལི་འོག་འདྲ་བོ་བཞག་བསྡད་ཀྱི་ད་ལྟ་ཐར་མོ་མི་ཊར་རོ་ད་དེ་འདྲའི་ཤེལ་སྦུག་ཆུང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 ་ཞིག་ཡོད་པ་ཏབ་ཏྲ་དེ་ཁོ་དེ་འདྲའི་གཅིག་ད་ལོ་12་སྐབས་སུ་ཁོག་པ་ནང་ཤོར་ཡིན་ས་རེད་བ། ད་དེ་འདྲ་བྱས་ནས་ལྷག་ལྷག་ལྷག་བྱས་ད་ཁ་སང་ལོ་32་ཟེར་ནས་དོན་གྲོད་ཁོག་ཟུག་བརྒྱབ་ད། གྲོད་ཁོག་ཟུག་བརྒྱབ་ནས་ཁོ་སྨན་ཁང་ལ་ལྟ་ག་འགྲོ་དུས་ནི་ཁོ་གིས་ད་རྒྱུ་མ་ནང་ལོགས་ལ་དེ་ཤེལ་སྦུག་དེ་ད་དུང་ན་བསྡད་བསྡད་ཡོད་པ། དེ་ནི་ཁ་སང་འདུག་སྨན་ཁང་ལ་གཤག་བཅོས་བཏང་བྱས་ནི་ཤེལ་སྦུག་དེ་མར་བཏོན་ཐུབ་ཡོད་པའི་གནས་ཚུལ་བཅས་རེད་ཟེར། ད་གང་ལྟར་ཚ་བ་ལྟ་ཡ་གི་དེ་ཐར་མོ་མི་ཊར་དེ་བཏོན་ཐུབ་པའི་གནས་ཚུལ་བཅས་རེད་ཟེར། བྱས་ཙང་གི་ད་ང་ཚོ་ནམ་རྒྱུན་མཚམས་མཚམས་ནས་ད་བོད་པ་ཡིན་ན་ཕྲེང་བ་འདྲ་བོ་དང་རྒྱན་ཆ་འདྲ་བོ་གྱོན་ཡ་དགའ་བོ་འདུག་བ། བྱུ་རུ་དེ་ཚོ་ཁ་ནང་བཞག་ཕྲེང་རྡོག་དེ་ཚོ་ཁ་ནང་བཞག་རྒྱུན་དེ་དུས་ཡང་ཁ་ནང་མིད་པ་ནང་ཤོར་བ་ཡིན་ན་ད་ཁོ་བརྟག་དཔྱད་བྱས་གལ་ཆེན་པོ་ཡིན་པ་རེད། ད་ཁ་ཤས་མར་ཐོན་འགྲོ་གི་རེད། བཙོག་པ་མཉམ་དུ་ཁ་ཤས་ཡང་བསྡད་བསྡད་བྱས་ནས་ཡང་མགྱོགས་པོ་ན་ཚ་ག་རེ་ན་བཟོས་སྲིད་ཀྱི་རེད་བ། དེ་གཅིག་ཆགས་འདུག་ད་དེང་སང་འཕྲུལ་ཆས་ཡག་པོ་རེད། ནི་ཁོ་ཐོན་འདུག་མི་འདུག་བསྡད་འདུག་མི་འདུག་ག་བ་ལ་བསྡད་འདུག་ཚང་མ་ནི་ད་ལྟ་གློག་པར་བརྒྱབ་ན་རེད། MRI་བྱས་ན་རེད། CT scan ལས་འདུག་ད་དེ་ཚོ་ག་རེ་ན་གཅིག་ཐོན་ཐུབ་ཀྱི་འདུག་ག་ད་དེ་འདྲ་རེད། དེ་ནས་ད་ཁ་སང་དུ་ཨ་རི་དང་ཨི་རན་གྱི་དམག་རྒྱག་པའི་སྐབས་སུ་ད་ཨི་རན་གྱིས་ད་ལྟ་ཨ་རི་གི་བར་སྣང་ཁམས་ཀྱི་སེ་ཊ་ལའིཊ་བེད་སྤྱོད་བཏང་པ་རེད་ཟེར། ད་དེ་ད་ལྟ་ཨ་རི་གི་Financial Times་གིས་བཀོད་བྱས་པ་བྱས་ན་ཁོང་ཚོས་ཀྱིས་དམག་མ་རྒྱག་སྔོན་སུ་པར་གཅིག་བརྒྱབ། དམག་རྒྱག་ཚར་བའི་རྗེས་ལ་པར་གཅིག་བརྒྱབ་བྱས་ནི་གནད་ལ་འཁེལ་བ་ཞུ་ཐུབ་མི་འདུག་དེ་འདྲ་གི་ད་ལྟ་ཡག་ཆེ་ཤ་ལབ་བྱས་གནས་ཚུལ་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ན་རྒྱ་ནག་གིས་ཁོ་རང་ཚོ་དེ་ནང་ལོགས་ལ་ཆ་ཤས་མེད་ཟེར་ནི་ཁས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བཅས་རེད། དེ་བྱས་ད་ལྟ་ཕྱི་ལོགས་ཀྱི་གསར་འགྱུར་གྱི་བཤད་བྱས་པ་བྱས་ན་ནི་ཨི་རན་གྱིས་ཨ་རི་གི་དམག་སྒར་དང་ད་གནད་འགག་ཆེ་ཆེ་དང་ས་ཆ་ཚང་མ་དེ་བརྒྱུད་ནས་ཞིབ་འཇུག་བྱས་པ་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་ཡོད་པ་འདྲ། དེ་ནས་CNN་གསར་ཁང་བརྒྱུད་ནས་བཤད་བྱས་པ་བྱས་ན་ཨི་རན་གྱིས་ད་ལྟ་རྒྱ་ནག་གིས་བཟོས་བཞག་པའི་ད་མེ་ཤུགས་འཕུར་མདའ་ལོག་རེད། དེ་འདྲའི་མདའ་MANPAD་ལབ་ཞིག་འདུག་ད་དེ་མི་སའིལ་ལོག་རེད། དེ་འདྲའི་1000་ལྷག་ཉོ་གི་ཡོད་པའི་སྐད་ཆ་བཤད་བསྡད་ཀྱི་འདུག་ད་དེ་གཙོ་བོ་ད་ལྟ་དེ་གི་མེ་ཤུགས་འཕུར་མདའ་དེ་ནམ་རྒྱུན་མེ་ཤུགས་འཕུར་མདའ་དེ་ཚོ་ཚང་མ་ད་དེ་ཤུགས་ཆེན་པོ་ཨ་ནི་ཅིག་ཁ་ལོ་ད་གཡུག་ཡས་ལ་དེ་འདྲའི་འཕྲུལ་ཆས་དགོས་ཀྱི་རེད་བ། ད་ད་ལྟ་དེ་མི་རེ་རེ་གི་རྒྱབ་པ་སྒང་ལ་འཁྱེར་བྱས་ཨ་ནི་ག་དུས་གཡུག་མཁན་འདོན་ན་གཡུག་བཞག་ཆོག་ཡ། ད་མི་འདི་འཕེན་མཁན་འདོན་ན་འཕེན་ཆོག་ཡ། དེ་འདྲའི་གི་anti missile་ལོ། ད་ཕ་ནི་ཚུར་གནམ་གྲུ་སླེབས་ཀྱི་ན་རེད། མེ་ཤུགས་འཕུར་མདའ་སླེབས་ཀྱི་ན་དེ་ལ་གདོང་ལེན་བྱེད་ཀྱི་རེད་བ། དེ་འདྲའི་བེད་སྤྱོད་བཏང་ཆོག་ཡ་གི་ད་སྟབས་བདེ་བོ་གི་དེ་འདྲའི་མེ་ཤུགས་འཕུར་མདའ་དེ་འདྲ་བཟོས་ཡོད་པ་འདྲ། ད་དེ་འདྲའི་1000་ལྷག་ཅིག་ཨི་རན་གྱིས་ཉོ་ཡ་བྱས་པ་རེད་ཟེར་ནས་CNN་གསར་ཁང་བརྒྱུད་ནས་སྟོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐོག་མ་དེ་ད་རྒྱལ་སྤྱིའི་གནས་ཚུལ་བཅོས་ནི་མི་འགྲོ་ཁག་ཅིག་ཞུས་པ་ཡིན་ན། ར་ཤི་ཡ་གི་མགྲིན་ཚབ་པ་Dmitry Medvedev་གིས་བཤད་བྱས་པ་བྱས་ན། ར་ཤི་ཡ་གིས་ཡུཀ་རེན་ཐོག་ཡ་དམག་རྒྱག་དེ་གཞི་རྒྱ་ཆེ་རུ་དང་རྒྱང་ཐག་རིང་རུ་འགྲོ་སྲིད་ཀྱི་རེད། ཡུཀ་རེན་གྱི་གོ་ལག་ཆ་མི་མེད་གནམ་གྲུ་བཟོ་སའི་བཟོ་གྲྭ་ཁག་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ན་ཡོད་བསྡད་པ་དང་། ཕ་གི་ནས་མུ་མཐུད་ནས་ལག་ཆ་ཕོན་ཆེན་པོ་བཟོས་བྱས་ར་ཤི་ཡ་གི་ཐོག་ལ་དུ་དམག་རྒྱག་གི་ཡོད་པ་ཡིན་ཙང་། དབྱིན་ཇི་གི་རྒྱལ་ས་ལོན་ཌོན་རེད། འཇར་མ་ནི་གི་མུན་ཆི་རེད། ད་ནང་བཞིན་པྲག་རེད། དེ་ནང་བཞིན་ཁོ་རང་ཚོ་གི་ས་ཆ་ཁག་བཅུ་གྲངས་ཅིག་གི་མིང་དུ་བཞག་བྱས་ནས་དེ་ལ་དུ་ས་རྟགས་བརྒྱབ་ནས་ད་གང་ལྟར་དམག་དེ་འུ་ཐུག་ན་དེ་བར་དུ་ལ་རྒྱབ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་ཟེར་ནས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུཀ་རེན་གྱི་མི་མེད་གནམ་གྲུ་ཌྲོན་གྱིས་ར་ཤི་ཡ་གི་ད་ལྟའི་མཚོ་གྲུ་བབས་ཚུགས་གཅིག་ལ་གཏོར་སྐྱོན་བྱས་ཡོད་པ་དང་། ཡང་སྣུམ་འཁྱེར་མཁན་གྱི་མོ་ཊ་གཅིག་ལ་ཡང་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་གཏོར་སྐྱོན་འདི་གི་སྐབས་སུ་ཡིན་ན་མི་གཉིས་ཀྱི་ཚེ་སྲོག་ཤོར་ཡོད་པ། བུ་མོ་ལོ་ཆུང་ལོ་14་བྱས་པ་གཅིག་གི་ཚེ་སྲོག་ཤོར་ཡོད་པ་དང་། མི་བདུན་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་མངའ་སྡེ་པན་ཇབ་གྲོས་ཚོགས་ནང་ལོགས་ཡ་ནི་གྲོས་ཚོགས་ཀྱི་སྤྱི་མོས་ཀྱི་ཐོག་ནས་གན་རྒྱ་བཞག་བྱས་ལ་འོ་ར་ག་ད་གྲོས་འཆར་བཞག་བྱས། ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་ཤ་བྷ་ཤི་རི་དང་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་གཉིས་ལ་ཞི་བའི་གཟེངས་རྟགས་རག་དགོས་རེད་ཟེར། ནོ་བེལ་ཞི་བའི་གཟེངས་རྟགས། ཁོ་རང་གཉིས་ཀྱིས་ད་ལྟའི་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་གི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་བྱས་པ་ཡིན་ཙང་ཞི་བའི་གཟེངས་རྟགས་དེ་ཁོ་ཚོ་ལ་ཐོབ་ཀྱི་རེད་ལབ་བྱས་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་པ་ཀི་སི་ཐན་གྱི་བློན་ཆེན་བྱས་མྱོང་མཁན་ཧྥར་ཝད་ཆའུ་དྷ་རི་ལབ་དུས་ཁོ་རང་གིས་པ་ཀི་སི་ཐན་གྱི་གཞུང་དེ་ད་ལྟའི་པ་ཀི་སི་ཐན་གྱི་སྲིད་བློན་ལ་དབང་ཆ་གང་ཡང་ཡོད་མ་རེད་ཟེར་བ། གང་ལྟར་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་ལ་ནི་དབང་ཆ་ཆ་ཚང་ཡོད་བསྡད་པ་རེད། ཨ་རིའི་སྲིད་འཛིན་ཀྲམ་གྱིས་ན་ཨ་སིམ་མུ་ནིར་ཡ་བསྟོད་བསྔགས་བྱས་པ་དང་པ་ཀི་སི་ཐན་གྱི་སྲིད་བློན་ཡ་མིང་མ་ཐོན་པ་བྱས་བྱས་ད་ཡ་མེད་བཏང་པའི་གནས་ཚུལ་དེ་འདྲ་བྱུང་བ་རེད་ལབ་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་སྲིད་འཛིན་པུ་ཏིན་2026སྤྱི་ཟླ་9པའི་ནང་ནི་བྷི་རིག་སི་གི་ཚོགས་འདུ་རྒྱ་གར་གྱིས་གཙོ་སྐྱོང་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱ་གར་གྱི་ཚོགས་འདུ་ལ་ཁོ་རང་བཅར་ཡ་གི་གཏན་འཁེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ལོ་སྔོན་མའི་ནང་2025སྤྱི་ཟླ་12ནང་ལ་རྒྱ་གར་ལ་འཚམས་གཟིགས་ཐེབས་མྱོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་སྐབས་སུ་ནི་ར་ཤི་ཡ་དང་རྒྱ་གར་གྱི་མཐུན་ཕྱོགས་ཀྱི་ཚོགས་འདུ་ལ་ཕེབས་པའི་གནས་ཚུལ་བཅས་རེད་དེ་ཤག་ཐ་ན་ཤེས་ར་ཤི་ཡ་སྲིད་འཛིན་གྱི་གོ་དོན་སྟོན་ཡ་ད་ལྟའི་ཡུཀ་རེན། ཨི་རན་གྱི་ད་ལྟའི་ཨི་རན་གྱི་ད་ཡུ་རེ་ནི་ཡམ་ལབ་དགོས་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་མ་ལག་གཙོ་བོ་དེ་རྫས་འགྱུར་དེ་ནི་ར་ཤི་ཡ་གིས་ཉར་དགོས་ཟེར་བ་ནི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་རེད། ནི་དེ་ལ་ཨ་རི་གིས་དགག་པ་རྒྱག་ཡོད་པའི་གནས་ཚུལ་ཅིག་དང་། དེའི་སྔོན་ལ་ཨི་རན་གྱིས་ཁོ་རང་ཚོ་གི་ད་ལྟའི་ད་ཡུ་རེ་ནི་ཡམ་ད་ལྟའི་ད་རྡུལ་ཕྲན་དེ་ནི་ར་ཤི་ཡ་ལ་སྤྱོད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་ཉེ་ཆར་དུ་ས་རྒྱ་གར་གྱི་མངའ་སྡེ་ཡུ་པི་ནི་ལྡི་ལི་རྒྱལ་ས་གི་ཉེ་འགྲམ་ལ་ཡོད་བསྡད་པའི་ནོ་ཡོ་ཌ་གི་ཉེ་འཁོར་ཡ་ད་བཟོ་གྲྭ་མང་པོ་ཅིག་གི་ལས་མི་གི་ངོ་རྒོལ་ཤུགས་ཆེན་པོ་བརྒྱབ་བྱས་མི་ཁྲི་ཚོ་མང་པོ་འཛོམས་བྱས་ནི་ཕ་གི་ཡ་ཅིག་ད་ཁང་ལོ་མཐའ་མའི་ཟིང་འཁྲུག་ལངས་བྱས་མོ་ཊ་མེ་ལ་རྒྱག་ཡ་རེད། ནི་དུ་ས་ཁང་པ་གཏོར་ཡ་རེད། དེ་འདྲ་གི་གནས་ཚུལ་མང་པོ་བྱུང་བ་རེད། ད་ལས་ཀ་བྱེད་མཁན་གྱིས་ག་རེ་བཤད་ཀྱི་ཡོད་ལབ་ན་ཁོ་རང་ཚོ་གི་གླ་ཆ་གཞི་རྩའི་གླ་ཆ་ཡར་སྤར་དགོས་ཀྱི་ཡོད་ལབ་བྱས་ངོ་རྒོལ་ཤུགས་ཆེན་པོ་རྒྱག་ཡོད་པའི་གནས་ཚུལ་བཅས་རེད། ད་དེའི་སྐབས་སུ་ཡིན་ན་ནི་རྒྱ་གར་གྱི་ཉེན་རྟོག་པས་ནི་དུ་ས་དྲག་གནོན་ལབ་དགོས་རེད། ད་གང་ལྟར་གེ་སི་གཏོར་ཡ་ཆུ་གཏོར་བྱས་དེ་འདྲ་བྱས་ནས་མཚམས་འཇོག་བྱས་ཡོད་པ་དང་མི་100སྐོར་ཅིག་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་ད་ལྟའི་གནས་ཚུལ་དངོས་གནས་དེ་ཡ་ནོ་ཡོ་ཌ་ཉེན་རྟོག་པས་ཀྱི་གཏན་འཁེལ་གནས་ཚུལ་བཤད་ཡ། ད་ལྟའི་རྒྱ་གར་ནང་ལ་ཟིང་འཁྲུག་ལངས་ཡ་དེ་གི་རྒྱབ་ལོགས་གཙོ་བོ་ཡ་ནི་པ་ཀི་སི་ཐན་ལ་ཡོད་བསྡད་པའི་མི་ཁག་ཅིག་གིས་ད་ལྟའི་ཨེག་སི་དྲ་རྒྱ་བཟོས་བྱས་ནི་འདི་ནང་ལོགས་ཡ་ད་ངོ་རྒོལ་རྒྱག་ཡ་གི་ཚིག་དེ་འདྲ་སྤེལ་བྱས་ནི་འདི་ཡ་འདྲ་མ་འདྲ་བྱས་པའི་ཐོག་ནས་ངོ་རྒོལ་གྱི་ད་ཟིང་འཁྲུག་ལངས་མཁན་གཙོ་བོ་དེ་ནི་རྒྱབ་ལོགས་ནི་པ་ཀི་སི་ཐན་གྱི་མི་བསྡད་ཤག་ལབ་བྱས་ད་འདི་གཏན་འཁེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཁོ་རང་ཚོ་གི་ཨེག་སི་དྲ་རྒྱ་གཉིས་ནི་པ་ཀི་སི་ཐན་ནས་ལས་གཞི་སྤེལ་གྱི་ཡོད་པ་དང་དེའི་གཅིག་དྲ་རྒྱ་དེ་སྒོ་ཕྱེ་ནས་ཟླ་བ་གསུམ་བཞི་དེ་འདྲའི་ཕྱིན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ད་ང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་གཅིག་མིང་མེད་པ་དང་། མིང་མེད་པ་པར་མེད་པ་ནི་གཅིག་འདྲ་མིན་སྣ་ཚོགས་བཤད་བསྡད་མཁན་ཡོང་གི་འདུག་བ། ད་དེ་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་ཁ་ཤས་ཧམ་པ་ཆེ་བ་དེ་ཚོ་གིས་ནི་སྐུ་མདུན་སྐུ་པར་བཞག་བྱས་ནི་བྲིས་ཡ་དེ་སྡུག་རིགས་ངན་ཚིག་བྲིས་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། པར་གཞན་པ་གང་ཡང་ཡོད་མ་རེད། དེ་འདྲ་བོ་དང་ཡང་ཁ་ཤས་ཀྱི་མིང་ཁམས་པ་ཡིན་ན་ཨ་མདོ་བྲིས། ཨ་མདོ་ཡིན་ན་དབུས་གཙང་བྲིས། དབུས་གཙང་ཡིན་ན་ཁམས་པ་བྲིས་བྱས་ནི་མིང་དང་ལུང་ཚན་ཧོར་རྫུན་མ་བཟོས་བྱས་ནི་བྲིས་ཡ་དེ་སྡུག་རིགས་ངན་ཚིག་བྲིས་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་གང་ལྟར་བཤད་མཁན་དང་བཤད་གཉིས་ཀ་ངོ་ཆོད་པ་ཡིན་ན་ད་ཁྱེད་རང་གི་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ཐག་གཅོད་བྱེད་ཡ་ད་སོ་སོ་གི་རེད་བ། ཁྱོད་ནི་མིང་ཙམ་མེད་བསྡད་མཁན་པར་ཙམ་མེད་བསྡད་མཁན་ཅིག་གི་འདྲ་མི་འདྲ་ཞིག་སྐྱོ་ཚང་མ་ལ་ནི་ང་ཚོ་ཡིད་ཆེས་བྱེད་འགྲོ་བསྡད་པ་ཡིན་ན་ཨ་ནི་ཡང་ཅིག་རྒྱ་མི་གི་ད་ལྟ་སྒོར་རྩེ་ལྔ་པ་ཡིན་ཞིག་ལས་དོ། ད་དེ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱས་པ་དང་གཅིག་པ་ཆགས་ཡ་ཅོ། ཁོང་ཚོའི་ལས་ཀ་དེ་སྤེལ་གྱི་ཡོད་རེད། ང་ཚོ་དེ་རྒྱབ་ལ་མཆོང་གི་ཡོད་རེད། ཁོང་ཚོའི་དོན་དག་སྒྲུབ་པ་ད་ད་ལྟ་དེ་རྒྱ་གར་ནང་ཁ་སང་དུ་པ་ཀི་སི་ཐན་གྱི་ཨེག་སི་དྲ་རྒྱའི་རྐུབ་ལ་རྒྱུག་བྱས་ནི་ཕ་གི་ལ་ད་ལས་ཀ་བྱེད་མཁན་ཁོ་རང་ཚོ་གི་བཟོ་གྲྭ་སོ་སོའི་ལས་ཀ་བྱེད་ས་གི་བཟོ་གྲྭ་དེ་སོ་སོ་གིས་གཏོར་བཞག་པ་རེད། ད་དེ་འདྲ་གི་དཀའ་ངལ་མང་པོ་འཕྲད་པའི་གནས་ཚུལ་བཅས་རེད། དེ་ནས་ད་ལྟའི་ཇ་པན་གྱི་དྲ་ཐོག་ནས་ཚོགས་འདུ་གཅིག་ཚོགས་བྱས། ད་ཚོགས་འདུ་དེ་གི་གཙོ་བོ་Asia Zero Emission Community། ད་གང་ལྟར་ང་ཚོའི་གི་ད་ནས་མོ་ཊ་དེ་ཚོ་བཏང་འགྲོ་དུས་དུ་བ་ནག་པོ་ཞིག་ཐོན་གི་འདུག་བ། ད་དེ་ཚོ་མེད་པ་བཟོ་ཡ་བྱས་བྱས་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་ཆུང་ཆེན་པོ་ཞིག་ཡོད་པ་རེད། དེའི་གི་དྲ་ཐོག་ནས་ཇ་པན་གྱི་ད་ལྟའི་ལས་ཐོག་སྲིད་བློན་ས་ན་ཏ་ཀེ་ཅི་གི་ཚོགས་འདུ་བསྐོངས་ཡོད་པ་དང་། ཨ་ནི་དེའི་ནང་ལ་ཡ་རྒྱ་གར་རེད། བང་ལ་དེཤ་རེད། ལྷོ་ཀོ་རི་ཡ་རེད། ད་དེ་ནང་བཞིན་ཨ་ནི་ཨེ་ཤ་ཡ་གི་རྒྱལ་ཁབ་མང་པོ་ཅིག་གིས་ཆ་ཤས་ལེན་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཇ་པན་གྱིས་ན་ད་དེའི་གི་ལས་གཞི་དེའི་གི་ཁ་ལོ་ཐོག་ལ་ཨ་ནི་ཨ་རིའི་ཌོ་ལར་བི་ལིན་10་གི་འགྲོ་སོང་བཏང་བྱས་ཨ་ནི་རྒྱལ་ཁབ་དེ་ཚོ་ལ་རོགས་པ་བྱེད་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་དྲ་ཐོག་ནས་གཟབ་དགོས་ཡ་གི་གནས་ཚུལ་གཅིག་ཡ། ད་དེང་སང་དྲ་རྒྱ་ནང་ལོགས་ནས་ལབ་ར་ང་ཚོའི་dating apps་ལབ་ད་དེ་ལ་རེ་བ་གཅིག་བུ་དང་བུ་མོ་ད་ཐུག་ཡ་གི་དེ་འདྲའི་དྲ་ཚིགས་དེ་འདྲའི་ཚུལ་འདུག་བ། ད་དེ་འདྲའི་གི་བརྒྱུད་ནས་ནི་ངོ་མ་ཤེས་རྒྱུ་གཉིས་ཕར་ཚུར་ཐུག་བྱས་ད་ཁ་ཤས་དེ་གཅིག་ཁ་ལོར་བུ་མོ་མཛེས་མ་དེ་འདྲ་གིས་ནི་ཟ་དང་པོ་ཐུག་གོ་ང་གཉིས་ཁ་ལག་ཟ་ག་གཅིག་འགྲོ་གོ་ཨ་ནི་མཇུག་མ་དེ་ལ་ནི་ད་ག་རེ་ག་རེ་ལབ་དགོས་ན་དེ་ལབ་དགོས་རོ། ད་དེ་འདྲ་བྱེད་ཀྱི་ཡོད་པ་འདྲ། ད་དེ་འདྲའི་གི་གནས་ཚུལ་གཅིག་གི་འོག་ནས་ཁ་སང་དུ་ས་རྒྱ་གར་གྲོང་ཁྱེར་མུམ་བའི་ནས་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གི་མི་གིས་ད་ཁོ་རང་གི་ཚོད་ལྟ་རང་གི་འདི་གི་རང་ཆེད་དུ་ཚོད་ལྟ་བྱས་ཏོ། ཨ་ནི་བུ་མོ་གཅིག་ལ་ཁོ་རང་གིས་ད་ཐུག་ཡས་ཀྱི་འདི་བྱས་ཤག་ལོ་18་བྱས་པའི་བུ་མོ་གཅིག་ཨ་ནི་བུ་མོ་དེ་ཁོ་རང་ལ་ཀེ་ཧྥེ་གཅིག་ལ་སྐད་བཏང་། ཁོ་རང་གཉིས་དེ་ཁ་ལག་ཟ་ད་ག་རེ་བྱས་ན་མོ་གི་ལམ་སང་ཁོ་རང་གོང་ཆེ་རེ་ཆེ་ཚད་མངགས་བྱས། ཨ་ནི་ཐ་མག་རེད་ད། ཊ་ཀི་ལ་ལས་ད་དེ་འདྲ་ཨ་རག་གི་རིགས་དེ་འདྲའི་མངགས་ཤག་དེ་འདྲ་བྱས་ནས་ད་ཐ་མ་ད་ཁོ་རང་གཉིས་དེ་ཁ་ལག་ཟས་པ་རེད་པ། ད་མོ་འགྲོ་གི་ཡོད་རེད། ད་མོ་འགྲོ་གི་ཡོད་རེད། ཁོ་ལ་བིལ་18000་གི་བིལ་ཕབ་རེད་ད། རེད་པ་པེ་ཤག་ད་ལམ་སང་ཁོ་གིས་ཉེན་རྟོག་པ་སྐད་བཏང་བྱས་དེ་ཟ་ཁང་དེ་གིས་དེ་འདྲ་བྱེད་ཀྱི་འདུག་ལ། ད་དངོས་གནས་དེ་ག་རེ་རེད་འདུག་རེད། བུ་མོ་མཛེས་མ་དེ་ད་ཟ་ཁང་ཁ་མཐུན་རེད། བུ་མོ་མཛེས་མ་དེ་གིས་ད་ཅིག་བུ་དེ་འདྲ་སྐད་བཏང་ཨང་ཀལ་འདྲ་བོ་ལོག་རེད། དེ་ལོ་རྒན་སང་སང་དེ་འདྲ་དྲ་འབྲེལ་བཟོས་བྱས་ནི་སྐད་བཏང་། དང་པོ་དེ་ལ་ད་ང་གཅིག་ཐུག་གོ་ལབ་ནི་ཁ་ལག་རྒྱགས་ཚད་ཟ། གོང་ཆེར་བྱས་ཚད་མངགས། བུ་མོ་འགྲོ་ཤེས་རོ། མཇུག་མ་དེ་ཐུག་གོ་ལབ་བུ་མོ་སང་མཇུག་མ་ཐུག་ཡ་སྐད་མ་ཁོ་དེ་བིལ་སྤྲད་བསྡད་འོར། ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་གི་ཡོད་པ་འདྲ། བྱས་ཙང་གི་ཁོ་རང་ཚོ་གི་དེ་ཚོད་ལྟ་བྱེད་དུས། དེ་ལ་ཡག་པོ་བཏང་དུས་ཟ་ཁང་བདག་པོ་དང་བུ་མོ་གཉིས་ཁ་མཐུན་བྱས་བྱས་ནི་མོ་གིས་མང་པོ་མངགས་གི་རོ། མོ་ཟ་གི་རོ། པེ་ཤ་སུ་ལ་ཕབ་གི་ཟ་ཁང་ཕབ་གི་རོ། ཟ་ཁང་གིས་མོ་ལ་ཡང་ག་རེ་སྤྲད་ཀྱི་ན་ཅིག་དེ་བརྒྱ་ཆ་སྤྲད་ཀྱི་རོ། ད་གང་ལྟར་དེ་གི་དྲ་ཐོག་ནས་གང་ལྟར་མགོ་སྐོར་མང་པོ་ཅིག་ཐེབས་ཀྱི་ཡོད་པ་འདྲ། དེ་གཟབ་གཟབ་བྱས་བྱས་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་བལ་ཡུལ་གྱི་གཞུང་གསར་པ་གི་ཡང་གནས་ཚུལ་གསར་པ་ཅིག་ལ་ཡ། ད་ལྟའི་ད་རྒྱ་གར་དང་བལ་ཡུལ་གྱི་བར་ཡ་ས་མཚམས་དེ་དཔེ་མི་སྲིད་རིང་པོ་རེད། བྱས་ཙང་གི་དཔེ་མི་སྲིད་རིང་པོ་ཡིན་དུས། ད་ས་མཚམས་བསྡད་མཁན་དེ་ཚོ་བལ་ཡུལ་གྱི་མི་དེ་ཚོ་རྒྱ་གར་ལ་འགྲོ་ཨ་ནི་ཅ་ལག་ཉོས་ལས་ཉི་མ་ཉི་མ་དགོས་ཡ་གི་ཉོ་ཆ་ཚང་མ་རྒྱ་གར་ནས་རྒྱབ་བྱས་འཁྱེར་ཡོང་དུས་གོང་དེ་འཁྱེར་ཡ་ཡོང་གི་ཡོད། ད་དེ་འདྲ་མང་པོ་བྱེད་ཀྱི་ཡོད་པ་འདྲ། ད་ལྟའི་བལ་ཡུལ་གཞུང་གསར་པ་གིས་ད་ཁྱེད་རང་རྒྱ་གར་ལ་ཡ་ས་མཚམས་བརྒལ་ནས་ཡར་འགྲོ་མ་ཅ་ལག་སྒོར་མོ་100་ལས་མང་ཉོས་ཡོད་ན། ནས་དེ་ལ་ཁོ་རང་གི་ཅ་ལག་མི་འདྲ་མི་འདྲ་ལ་ཁྲལ་བརྒྱ་ཆ་མི་འདྲ་མི་འདྲ་དེ་ཁྲལ་དེ་རྒྱབ་དགོས་ཡ་གི་འདུག་ས་གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་ད་ཅི་དྲ་ཐོག་ནས་འགྲོ་ཡ་གཅིག་ལ། ཉེན་རྟོག་པས་ཀྱི་རྒྱང་བསྒྲགས་འཁྱེར་བྱས་གྲོང་གསེབ་གྲོང་གསེབ་ཀྱི་སྒོ་འགྲམ་ཡ་སྐད་རྒྱབ་བྱས་ནི་རྒྱ་གར་ནས་འགྲོ་བྱས་སྒོར་མོ་100་ལས་མང་ང་ཅ་ལག་ཉོས་ན་ཚུར་ཁས་ལེན་ཁྲལ་རྒྱག་དགོས་རེད་ལབ་བྱས་ད་དེ་འདྲའི་གི་གསལ་བསྒྲགས་བྱས་བསྡད་པའི་གནས་ཚུལ་བཅས་རེད། དེ་བྱས་ད་འདི་རྒྱ་གར་དང་བལ་ཡུལ་བར་གྱི་ཡང་འབྲེལ་བའི་ཐོག་ནས་ནི་དཀའ་ངལ་ཅིག་ཡོང་མ་སྲིད་མ་རེད། དེ་ནི་ད་སྤྱིར་བཏང་བལ་ཡུལ་ལ་ཡང་དེ་གི་ཁྲལ་རྒྱག་ཡ་གི་ཐོབ་ཐང་འདྲ་བོ་དེ་ཡོད་བསྡད་པ་འདྲ་བོ་ཅིག་རེད། དེ་ནས་ཐའེ་ཝན་གྱི་སི་ཊོག་མར་ཀེཊ་ལབ་ར་རྒྱལ་སྤྱིའི་མ་འཇོག་ཁྲོམ་ར་གློ་བུར་དུ་ཡར་ཞེ་པོ་ཅིག་འཕར་བྱས་ཌོ་ལར་ཊི་ལི་ཡན་4་དང་ནི་ཚེག་14་ལ་སླེབས་ཡོད་པ་བྱས་འཛམ་གླིང་ནང་ཨང་བདུན་པ་འདྲ་བོ་ཅིག་ལ་ཡར་སླེབས་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་དབྱིན་ཇི་གི་ཁྲོམ་ར་དེ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཁྲོམ་ར་དེ་4་དང་ཀླད་ཀོར་ཚེག་9་ལ་ན་ཐའེ་ཝན་ལས་སྐྱོ་བ་འགྲོ། ད་གང་ལྟར་གློ་བུར་དུ་ཐའེ་ཝན་གྱི་ཁྲོམ་ར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕར་གྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་དེ་གཙོ་བོ་ཉེ་ཆར་དུ་ད་ཐའེ་ཝན་སྲིད་གཞུང་དྲག་པོ་བྱས་ནས་དེ་ཐའེ་ཝན་གྱི་གོ་མིན་ཏང་གི་རྒྱ་མི་མཉམ་དུ་ཡང་ཅིག་གྲོས་མོལ་དེ་ད་དེ་འདྲས་བྱས་ཡོང་དུས་ཡང་ཅིག་ཁ་ལོར་རྒྱ་མི་གི་དམག་རྒྱབ་སྐྱོར་བྱེད་ཅེས་ཡོད་མ་རེད་པ། ད་གང་ལྟར་དེ་འདྲས་བྱས་ནས་ཡང་ཅིག་ཁོར་ཡུག་བཟང་ཕྱོགས་ལ་ཕྱིན་པའི་ཡང་ཅིག་ཐོག་ནས་ཡང་མིའི་ཁྲོམ་ཡར་འཕར་འགྲོ་གི་འདུག་དེ་འདྲ་མེད་འགྲོ་བསམ་བསམ་ཅིག་རེད། དེ་ནས་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་རི་གི་CDC་ལབ་ཀྱི་འདུག་པ། ད་Center for Disease Control and Prevention། ད་གང་ལྟར་ནད་ཡམས་སྔོན་འགོག་གི་ཚོགས་ཆུང་གི་ཚོགས་གཙོ་གསར་པ་བདམས་ཡོད་པ་དེ་ཨེ་རི་ཁ་སེག་ཝར་ལབ་ཀྱི་འདུག་ད་གང་ལྟར་མི་རིགས་ནག་པོ་འདྲེས་མ་གི་བུད་མེད་ཅིག་བདམས་ཡོད་པའི་གནས་ཚུལ་བཅས་རེད། རྩ་བའི་མོ་རང་ད་ལྟའི་ཨ་རི་གི་འཕྲོད་བསྟེན་དྲུང་ཆེ་རོ་བར་ཨེཕ་ཁེ་ནེ་ཌི་གི་འོག་ལ་ནི་འདུག་སེ་ལས་ཀ་བྱེད་ཀྱི་ཡོད་པ་དང་། དེའི་སྔོན་ལ་སྲིད་འཛིན་ཀྲམ་གྱི་དུས་ཡུན་དང་པོའི་སྐབས་སུ་ཡིན་ན་ཨ་རི་གི་ཡང་འཕྲོད་བསྟེན་གྱི་ཐོག་ནས་མོ་རང་ལས་ཀ་བྱས་བྱས་ཀོ་རོ་ན་གི་ནད་ཡམས་སྔོན་འགོག་དང་འབྲེལ་བའི་ཐོག་ནས་ཡང་འགན་གཙོ་བོ་གི་ལས་ཀ་ཅིག་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་རེས་སྲིད་འཛིན་ཀྲམ་གྱིས་མོ་རང་བདམས་པ་རེད་དེ། ད་གྲོས་ཚོགས་ནང་ལོགས་ལ་འགྲོ་བྱས་ནས་མོ་རང་གི་མིང་དེ་ཡར་བཏང་བྱས་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཐོབ་པའི་ཐོག་ནས་ནི་ཡར་འགྲོ་ཡ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཡེ་ཤུའི་ཆོས་དཔོན་པོབ་ད་ལྟའི་ལྷོ་ཨ་ཧྥེ་རི་ཀ་གཙོས་པའི་ཨ་ཧྥེ་རི་ཀ་རྒྱལ་ཁབ་བདུན་ལ་ད་གང་ལྟར་འཚམས་གཟིགས་ཐེབས་ཀྱི་ཡོད་རེད། ད་ཁ་སང་དུ་ཀེ་མེ་རོན་ནས་དུ་གཏམ་བཤད་ཅིག་གི་ནང་ལོགས་ཡ་ ནི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ད་ལྟའི་ཨ་རི་གིས་ཨི་རན་ཡ་དམག་བརྒྱབ་པ་དེ་ཡེ་ཤུའི་ཆོས་ཀྱི་ཐོག་ནས་མཐུན་པ་ཡིན་པ་དང་ཡེ་ཤུ་ཆོས་ཀྱི་ཐོག་ནས་ད་ག་ལོར་ཆོས་དམག་རང་བརྩིས་མི་འདུག་དེ་གང་ལྟར་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དམག་རྒྱག་གི་ཡོད་པ་དེ་འདྲའི་གི་འགྲེལ་བཤད་བརྒྱབ་བྱས། ཨ་ནི་དམག་རྒྱག་ཡའི་ནང་ལོགས་ཡ་ཨ་ནི་ཆོས་བེད་སྤྱོད་བཏང་བྱས་ལས་ཀ་བྱེད་ཀྱི་འདུག་དེ་རྦད་ནོར་བ་རེད། ཆོས་ཀྱི་ངོ་ཕྱོགས་ནས་དམག་གི་རྒྱག་ཡའི་སྐད་ཆ་བཅས་ཡོད་མ་རེད་ལབ་བྱས། ད་གང་ལྟར་ད་ལྟའི་ང་ཚོ་ད་དམག་གི་དྲག་གནོན་ལབ་རེད། དེ་འདྲ་དྲག་རྩུབ་དེ་ཆོས་དང་འབྲེལ་བ་རྩ་ནས་ཡོད་མ་རེད། བྱས་ཙང་གི་སྲིད་འཛིན་ཀྲམ་གྱིས་ཁོ་རང་གིས་དམག་རྒྱག་ཡ་དེ་ཆོས་ཀྱི་ཐོག་ནས་གཙང་མ་བཟོ་ཡ་ལབ་རེད། ཨ་ནི་དེ་གི་རབ་བསྒྲགས་བཏང་ཡ་བྱས་པ་ན་ནོར་བ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་ཟི་རལ་དང་ལེ་བྷ་ནན་གྱི་དམག་དེ་ད་ད་ལྟའི་ཆ་ནས་ཆུ་ཚོད་48་ཀྱི་མཚམས་བཞག་ཡ་གི་གསལ་བསྒྲགས་ཅིག་བཏང་ཡོད་པ་དང་། རྩ་བའི་ད་ལྟའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་ནས་ཨ་ནི་ཨ་རི་ལ་ཡོད་བསྡད་པའི་ཨི་ཟི་རལ་གྱི་གཞུང་ཚབ་དང་ལེ་བྷ་ནན་གྱི་གཞུང་ཚབ་སྐད་བཏང་བྱས། ཨ་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ད་ལྟ་གྲོས་མོལ་བྱེད་ཡ་གི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གཙོ་བོ་ད་ལྟའི་ཨ་རི་ནས་དོན་ཚན་དྲུག་བྱས་པའི་ཆ་རྐྱེན་བཅས་བཞག་བྱས། ཨ་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་དམག་མཚམས་བཞག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡིན་ན་ཨ་རི་དང་ཨི་རན་གྱི་དམག་དེ་ད་ད་ལྟའི་ཆ་ནས་ཁ་ལོར་གྲོས་མོལ་དེ་ཡག་པོ་ཡོང་བྱས་དམག་དེ་ག་ལེ་མགྱོགས་སྒྲིལ་ཐུབ་ཡ་གི་ད་རེ་བ་བྱེད་ཀྱི་ཡོད་ཟེར་བ། ད་དེ་ག་ལེ་མགྱོགས་པོ་སྒྲིལ་ཐུབ་ཀྱི་ཡོད་པ་དེ་འདྲའི་གི་རེ་བ་རྒྱག་གི་ཡོད་པ། རྩ་བའི་ཨ་རི་གི་འདོད་པ་གང་ཡོད་བྱས་ནས་བྱས་ཆོག་གི་རེད་ཟེར་བ། ད་ཨ་རི་གི་མཚམས་བཞག་བྱས་ཆ་རྐྱེན་སྤྲད་ནས་བཞག་ན་བཞག་ཆོག་གི་རེད། ཡང་ཨ་རི་གི་དམག་རྒྱག་དགོས་བྱུང་ན་རྒྱབ་ཆོག་གི་རེད། གང་ལྟར་ང་ཚོས་ག་རེ་བྱས་མ་བྱས་དེ་ང་རང་ཚོ་གི་འདོད་པ་གཞི་བཟུང་བྱས་ནས་ལས་ཀ་བྱས་ཆོག་གི་རེད་ལབ་ཟེར་བ། དེ་ནི་སྐད་ཆ་གཅིག་བཤད་བསྡད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ཨི་རན་གྱིས་ད་ལྟའི་ཡུ་རེ་ནི་ཡམ་རྡུལ་ཕྲན་མཚོན་ཆ་བཟོ་ཡ་མཚམས་འཇོག་བྱས་བྱས། ཨ་ནི་དེའི་གི་ཁ་ལོར་ད་རྫས་འགྱུར་དེ་ཚོ་ཨ་རི་ལ་སྤྱོད་ཡ་བྱས། ཨ་ནི་ལོ་20་རིང་ལ་ཨ་ནི་དེ་འདྲའི་ཕྱི་ལོགས་ནས་དམག་གི་ལག་ཆ་འདྲ་མིན་སྣ་ཚོགས་མ་ཉོ་ཡ་ད་གང་ལྟར་དེ་འདྲའི་གི་སྐད་ཆ་བྱུང་བསྡད་ཀྱི་ཡོད་ཟེར་བ། བྱས་ཙང་གི་ཁོ་རང་ཚོའི་གྲོས་མོལ་དེ་ག་ལ་གང་འཚམ་ཐག་ཉེ་པོ་སླེབས་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་ཨ་རི་གི་ད་ལྟའི་Strait of Hormuz གི་འགྲོ་ལམ་བཀག་གི་ཡིན་ཟེར་ནས་སྡིགས་ར་བཏང་བ་རེད་པ། ཨི་རན་གྱིས་ཨ་རིའི་གྲུ་གཟིངས་Strait of Hormuz གི་ཉེ་འཁོར་ལ་ཡོང་བྱས་ཨ་ནི་དམག་རྒྱག་ཡ་གི་ལས་གཞི་སྤེལ་བ་ཡིན་ན། ཨ་རི་གི་གྲུ་གཟིངས་ང་ཚོས་རྡིབ་ཡ་རང་ཡིན་ལབ་རེད། ཆུ་ནང་རྡིབ་ཡ་ལབ་རེད། ད་གང་ལྟར་གཏོར་ཡ་རང་མ་གཏོགས་ལྷག་མེད་ཟེར་ནས་དེ་འདྲའི་གི་ཁ་ལོ་ཚུར་སྡིགས་ར་བཏང་ཡོད་པ་དང་། ཨ་རི་གིས་དེ་འདྲའི་སྡིགས་ར་བཏང་ཡ་ཨི་རན་གྱི་མཚོ་གྲུ་བཀག་ས་ཡ་ད་གྲུ་གཟིངས་ཡར་འགྲོ་ན་རེད་མར་འགྲོ་ན་རེད་དེ་ཚོ་ཚང་མ་ཡ་ནི་ང་ཚོས་དོ་དམ་བྱེད་ཀྱི་ཡིན་ཟེར། གང་ལྟར་སུ་བློ་ཁོག་ཡོད་ན་ད་མར་ཕྱི་ལོགས་ལ་ཐོན་སླེབས་པ་ན་ཨ་རི་གིས་གཏོར་ཡ་གི་དེ་འདྲའི་སྡིགས་ར་བཏང་ཡོད་པའི་གནས་ཚུལ་གཅིག་དང་། ཨི་རན་གྱིས་འདི་ལ་དགག་པ་བརྒྱབ་བྱས་ཨ་ནི་དེ་འདྲའི་བཀག་པ་ཡིན་ན་ད་འཛམ་བུ་གླིང་གི་ཨ་ནི་སྣུམ་གྱི་ཡོང་ཁུངས་ལབ་དགོས་རེད། ད་གང་ལྟར་དགོས་ངེས་ལ་དཀའ་ངལ་བཟོ་གི་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་སྦེལ་ཇམ་གྱི་རྒྱ་མཚོའི་ནང་ནས་ད་ལྟ་དབྱིན་ཇི་ལུང་པ་ནས་ཚུར་སླེབས་བཞག་པའི་གྲུ་གཟིངས་གཉིས་ཨི་ཛི་རེལ་ལ་འགྲོ་གི་ཡོད་པ་འདྲ། གྲུ་གཟིངས་གཉིས་དེ་གི་ནང་ལོགས་ཡ་གོ་ལག་ཆ་མང་པོ་བླུགས་ཡོད་པ་དེ་འདྲ་ཡིན་ཙང་སྦེལ་ཇམ་གྱིས་བཀག་བྱས། གང་ལྟར་སྦེལ་ཇམ་གྱི་མཚོ་གི་ཐོག་ནས་དམག་རྒྱག་མཁན་གྱི་རྒྱལ་ཁབ་ད་ད་ལྟའི་ཆ་ནས་ཨི་ཛི་རལ་ཆགས་བསྡད་ཡོད་རེད། དེ་འདྲའི་གི་གོ་ལག་ཆ་ང་ཚོ་རྩ་ནས་བཏང་གི་མེད་ཟེར་དེ་གཞི་བཟུང་བྱས་ནས་བཀག་པ་ཡིན་ལབ་བྱས་འགྲེལ་བཤད་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གིས་ད་ཁ་སང་དུ་ཨི་རན་ས་ཐོག་ཡ་ནི་དམག་མི་བཏང་བྱས་ད་ས་ཐོག་རང་ནས་དམག་རྒྱག་ཡ་གི་སྐད་ཆ་དེ་འདྲ་བཤད་པ་རེད། ད་ད་ལྟའི་ཨ་རི་གིས་དེ་འདྲས་བྱས་པ་ཡིན་ན་ཡག་པོ་རེད་ཟེར་བ། གང་ལྟར་ཨི་རན་གྱི་ད་ལྟའི་མོ་ཅི་ཏོ་པ་ཁེ་མི་ནོ་འགོ་ཁྲིད་ཀྱི་སློབ་སྟོན་པ་གིས་ཨ་རི་གི་དམག་མི་ང་ཚོའི་ལུང་པ་ལ་སླེབས་ན་ནི་ང་ཚོ་ཟིན་ཆོག་གི་རེད་ཟེར། དམག་མི་ཟིན་བྱས་དམག་མི་རེ་ལ་ཌོ་ལར་བི་ལིན་མང་པོ་མ་སྤྲད་ན་གློད་ཀྱི་མེད་ཟེར་ལབ་བྱས་ང་ཚོ་སྡིགས་ར་བཏང་བྱས། གང་ལྟར་ཨ་རིའི་དམག་མི་300་ཚང་མའི་གི་ཐོག་ལ་པེ་ཤག་ལེན་ཐུབ་ཀྱི་རེད་ཟེར་ཡང་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཉེ་ཆར་ཨ་རི་དང་ཨི་རན་གྱི་དམག་རྒྱག་པའི་རྐྱེན་པའི་ཐོག་ནས་ད་འཛམ་བུ་གླིང་སྣུམ་གྱི་ཐོན་ཁུངས་ཉུང་ཉུང་འགྲོ་བ་ཡིན་ཙང་ར་ཤི་ཡ་གི་སྣུམ་ཨ་རི་གིས་ཟླ་བ་གཅིག་གི་རིང་ཨ་ནི་སྒོ་ཁྲལ་ལབ་རེད་ཉེས་ཆད་མེད་པའི་ཐོག་ནས་བཙོང་ཆོག་ཡ་གི་ཆ་རྐྱེན་སྤྲད་བྱས། ད་ཁ་སང་དུ་ས་སྤྱི་ཟླ་3་པའི་ཚེས་12་ནས་4་པའི་ཚེས་12་བར་དུ་ལ་དུ་བཟོ་གི་ཡོད་པའི་གནས་ཚུལ་གཅིག་དང་། ད་ལྟའི་རྒྱ་གར་གྱིས་མུ་མཐུད་ནས་འདི་མ་གི་ཨ་རི་གི་ད་ལྟའི་ཁ་ལོ་ར་ཤི་ཡ་གི་སྣུམ་མུ་མཐུད་ནས་མར་བཙོང་ཡ་ཡ་ཨ་ནི་དུ་ས་ཆོག་མཆན་སྤྲད་ཀྱི་མེད་ཟེར་ལབ་ནས་ད་འདི་བཤད་ཡོད་པ། ད་དེ་འདྲའི་གི་ར་ཤི་ཡ་གི་སྣུམ་བཙོང་ཡ་བཀག་པ་ཡིན་ན་ཨ་ནི་རྒྱ་གར་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ཨི་ཟི་རེལ་སྲིད་བློན་བན་ཇ་མ་ནི་ཏན་ཡ་ཧུ་གིས་བཤད་བྱས་པ་བྱས་ན་ཨི་ཟི་རེལ་གྱི་དམག་དང་ཨ་རི་གི་དམག་དམིགས་ཡུལ་གཅིག་མཚུངས་རེད་ཟེར་བ། ཨ་རི་གི་དམག་རྒྱབ་ནས་ལས་གཞི་ག་རེ་སྤེལ་གྱི་ཡོད་ན་ང་ཚོ་ལ་ལབ་གི་ལབ་གི་བྱེད་ཀྱི་རེད། ང་ཚོ་གིས་དེ་གཞི་བཟུང་བྱེད་དུ་ནི་ལས་ཀ་བྱེད་ཀྱི་ཡོད་ཟེར། རྩ་བའི་ང་ཚོའི་ཨི་ཟི་རེལ་རྒྱལ་ཁབ་དེ་དམག་གི་གནས་སྟངས་ག་འདྲ་ཅིག་ལ་ཡིན་ན་ང་ཚོ་གིས་རྒྱག་ཡས་ཀྱི་གྲ་སྒྲིག་ཨང་གསར་བྱས་ནས་ཡོད་ལབ་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་བདེ་སྲུང་དྲུང་ཆེ་ལབ་རེད། བདེ་སྲུང་དམག་དོན་བློན་ཆེན་པེ་ཏྲ་ཧེ་གྷ་སི་ཐན་གྱིས་ད་ལྟའི་ཨི་རན་ཡ་སྡིགས་ར་བཏང་བྱས། ཨི་རན་གྱིས་ད་ལྟའི་ཆར་ཁོང་ཚོ་པར་ཡ་བདུན་ཕྲག་གཉིས་ཀྱི་དམག་མཚམས་བཞག་ཡོད་རེད་པ། ཁྱེད་རང་ཚོ་གོ་ལག་ཆ་ག་པར་དབོར་གྱི་ཡོད། ག་རེ་བྱེད་ཀྱི་མེད་ཚང་མ་ང་ཚོས་དོ་སྣང་བྱས་ནས་ལྟ་བསྡད་ཀྱི་ཡོད་པ་རེད་ཟེར། གཟབ་གཟབ་བྱས་ནས་མ་བྱས་པ་ཡིན་ན། ཡང་ད་ལྟ་ཨ་རི་གི་དུས་ཚོད་ངེས་མེད་ལ་དམག་རྒྱབ་སྲིད་ཀྱི་རེད་ཟེར་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག